སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་དགེ་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གནས་གཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སེམས་ཅན་རྣམས་ཀྱི་བསམ་པ་བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ། ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། བདེ་དུལ་རིགས་འཁྲུངས་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། ཐམས་ཅད་ཡོན་ཏན་གྱི་ཕོ་བྲང་ན། གསང་བ་འདུས་པའི་བཀའི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང ། རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། ཁམས་གསུམ་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཁམས་གསུམ་འགྲོ་བའི་བླ་མ་མཆོག་ཏུ་གྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། རྣམ་པ་དང་ལྡན་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ། ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་དངོས་སུ་ཟིན་པའི་སྒོ་ནས་གསན་པར་འཚལ་ཞེས་དང་། དེ་ཚེ་ང་རང་ཚོ་དྭགས་པོ་ཆོས་བཞི་སློབ་སྦྱོང་གནང་བ་རེད། ཨ་ནི་ད་ཡིན་ནའི་ང་རང་ཚོ་དྭགས་པོ་བཞི་དེ་སློབ་སྦྱོང་གནང་ནས་དེ་ནི་ཆོས་ཆོས་སུ་འགྲོ་བ། ཨ་ནི་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ནས་ད་མདོར་ན་ནི་ཐོག་མར་ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དང་མཐུན་པའི་སྒོ་ནས་ཨ་ནི་ཅིག་འཁོར་བ་ཚེ་འདི་ལ་ཡང་ཆགས་ཞེན་མ་ཡོང་བ། ཆགས་ཞེན་མ་བྱས་པའི་ཐོག་ནས་སྐྱེ་བ་ཕྱི་མའི་དོན་སྒྲུབ་ཡག་གི་ཆེད་དུ་ཆོས་སྒྲུབ་ཡག་དེ་འདྲ་ཅིག་ཡིན་པ་རེད། ཨ་ནི་དེ་ནས་ཅིག་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ཤེས་ནས་དེ་ནི་འཁོར་བ་ཐམས་ཅད་ལས་ཐར་འདོད་ཀྱི་བསམ་པས་སྐྱེས་བུ་འབྲིང་གི་ལམ་གྱི་རྗེས་སུ་མཐུན་པའི་སྒོ་ནས་ཆོས་ལམ་དུ་འགྲོ་བ་དེ་དགོས་ཀྱི་ཡོད་ཡིན་པ་འདྲ། ཨ་ནི་དེའི་རྗེས་ལ་ཡང་ད་དངོས་གནས་རང་ཉིད་གཅིག་པུ་ཞི་བདེ་སྒྲུབ་པས་ཕན་གྱི་མི་འདུག་ཕ་མ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་དགོངས་པའི་དགོངས་པ་དེ་འདྲའི་ཅིག་བཞེས་ནས། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་འཇུག་ཚུལ་དེ་ལ་ཡང་དེ་ནི་ཅིག་ཐོག་མར་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གཙོ་ཆེ་བ་འདྲ་བོ་དེ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དང་། ཨ་ནི་དེའི་རྗེས་ལ་ཡང་དེ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་བའི་སྐབས་ལ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ཨ་ནི་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་ལ་ཡང་ཨ་ནི་ཅིག་ངོ་འཕྲོད་པ་དང་དེའི་རྒྱུན་བསྐྱང་ཐུབ་པ། དེའི་དེ་འདྲའི་གི་འབད་བརྩོན་བྱེད་ཐུབ་པ་ཅིག་བྱེད་ཡ་ཆེད་དུ་ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་བྱས་ནས་ དེ་ཡིན་པ་རེད། དེ་ཡིན་དུས་ད་དེ་ང་ཚོ་མི་རེ་ངོ་རེའི་འཚོ་བའི་དངོས་ཀྱི་ནང་ལ་ཉིན་ལྟར་རེ་བཞིན་ད་ང་ཚོ་ཆོས་ཤིག་སྒྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཆོས་སྒྲུབ་ཚུལ་དེ་ལས་ཨ་ནི་སྒྲུབ་སྟངས་ཤེས་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཤེས་པར་བྱེད་པ་ལ་ཨ་ནི་སྔར་གྱི་དམ་པ་གོང་མ་རྣམས་ཀྱིས་ང་རང་ཚོ་ལ་ལམ་གྱི་རིམ་པ་ཆ་ཚང་ཅིག་གསུངས་ཡོད་རེད། དེ་ནས་དཔེར་ན་དཔལ་ཕག་མོ་གྲུ་པ་དང་འགྲོ་མགོན་ཕག་མོ་གྲུ་པ་དང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་སོགས་པ་ཁོང་རྣམ་པས་དེ་ནི་ཁོང་རང་གི་ཐུགས་རྒྱུད་ཀྱི་ཉམས་ལེན་དེ་ང་རང་ཚོ་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཡང་གདམས་ངག་གི་ཚུལ་དུ་ལམ་ཉམས་ལེན་བྱེད་སྟངས་ཀྱི་ཚུལ་དེ་ལ་ཡང་དེ་ནི་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་ད་ཕྱག་རྒྱ་ཆེན་པོ་ལྔ་ལྡན་ཟེར་ཡ་དེ་ག་རེ་རེད་ཟེར་ན། དང་པོ་དེ་འཇིག་རྟེན་མགོན་པོས་དེ་ནི་ལྔ་ལྡན་གྱི་བསྟོད་མགུར་ནང་ལ། བྱམས་དང་སྙིང་རྗེ་ལྟ་བུ་ལ། གཞན་ཕན་གྱི་རྒྱུ་དང་མ་བྱས་ན། ཁྲོམ་བླ་མའི་འོ་བརྒྱལ་མི་འབྱུང་བའི། སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད་ཟེར་བྱས་ནས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། རང་ལུས་ལྷ་སྐུའི་རྒྱལ་པོ་ལ། གཞི་འགྱུར་མེད་ཀྱི་གདན་ས་མ་ཟིན་ན། མ་མཁའ་འགྲོ་ཁོམ་པ་མི་འདུ་བའི། ལུས་ཡི་དམ་གྱི་ལྷ་ལ་ནན་ཏན་མཛོད་ཟེར་བྱས་ནས་ཡི་དམ་གྱི་ལྷ་སྒོམ་པ། ད་བསྐྱེད་རིམ་གྱི་རྣལ་འབྱོར་ལ་ཉམས་ལེན་བྱེད་ཡ་དེ་རེད། ད་དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན། བླ་མ་སྐུ་བཞིའི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བའི། སེམས་མོས་གུས་འདི་ལ་ནན་ཏན་མཛོད་ཟེར་བྱས་ནས་བླ་མ་སྐུ་བཞི་སྒོམ་ཚུལ་དེ་གསུངས་ཡོད་རེད། ཨ་ནི་ད་དེ་ནས་སེམས་བཞི་པ་དེ་ཕྱག་རྒྱ་ཆེན་པོ་དེ། སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ། རྣམ་རྟོག་གི་སྤྲིན་ཚོགས་མ་ལྡིང་ན། ཁྱེད་ཉིད་ཀྱི་གཟའ་སྐར་མི་བཀྲ་བའི། སེམས་མི་རྟོག་འདི་ལ་ནན་ཏན་མཛོད། ད་འདི་ཕྱག་རྒྱ་ཆེན་པོ་སྒོམ་པ་དེ་རེད། དེ་ནས་ད་མཇུག་འདི་བསྔོ་བ་དེ་ལ་ཡང་ཚོགས་གཉིས་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་གྱི་བྱི་དོར་མ་བྱས་ན། དགོས་འདོད་ཀྱི་འབྲས་བུ་མི་འབྱུང་བའི། རྗེས་བསྔོ་བ་འདི་ལ་ནན་ཏན་མཛོད་ཟེར་བྱས་ནས་ལྔ་ལྡན་ཟེར་བྱས་ནས་ད་འཇིག་རྟེན་གསུམ་གྱི་མགོན་པོས་ཨ་ནི་ད་ཅིག་ལམ་ཉམས་ལེན་བྱེད་ཚུལ་གྱི་ཐོག་ནས་ལྔ་ལྡན་གྱི་ཐོག་ནས་ཐམས་ཅད་ལྔ་ལྡན་གྱི་སྒོ་ནས་ཉམས་ལེན་བྱེད་དགོས་གསུངས་ཡོད་རེད། དེ་ཡིན་དུས་ད་ལྔ་ལྡན་འདི་ང་རང་ཚོ་གང་ཟག་སོ་སོ་ཅིག་ད་ཚེ་འདི་ལ་ཡ་ད་དངོས་གནས་ཆོས་སྒྲུབ་ཡག་གི་ལོང་ཡོད་པ། གོ་སྐབས་ཡོད་པ། བསོད་ནམས་ཡོད་པ་དེ་འདྲས་ཡིན་ན་ད་ཅིག་རི་ཁྲོད་དབེན་པ་དེ་འདྲས་བསྟེན་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲས་བྱེད་པ་ལ་ད་ཁོ་རང་ལྔ་ལྡན་གྱི་དངོས་གཞི་དེ་ལམ་ལ་འཇུག་པར་བྱེད་པའི་སྔོན་དུ་སྔོན་འགྲོ་དེ་ལ་ཡ་དེ་ནས་སྔོན་འགྲོ་རྣམ་པ་དེ་ཡོད་རེད། ད་དཔེར་ན་ཐུན་མོང་ཕྱི་ཡི་སྔོན་འགྲོ་བཞི་ཟེར་བྱས་ནས། དེ་ནས་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསྒོམ་པ་ཟེར་བྱས་ནས་ད་ཁ་སང་དེ་དྭགས་པོ་ཆོས་བཞི་ནང་ནས་ཡོང་གི་འདུག་བ། འོ་ད་དེ་རེད། ད་དེ་ནས་ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་དེ་ནས་རྒྱུད་སྣོད་རུང་དུ་སྒྲུབ་པ་སྐྱབས་འགྲོ་ཟེར་བྱས་ནས་ང་རང་ཚོ་རྒྱུད་དེ་དམ་པའི་ཆོས་སྒྲུབ་པ་ལ་སྣོད་དུ་རུང་བ་བྱེད་ཡ་གཅིག་ལ་ནི་དངོས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཐོག་མར་ལམ་གྱི་རྩ་བ་རྨང་གཞི་ལྟ་བུ་དེ་ཡིན་དུས་ཨ་ནི་སྐྱབས་འགྲོ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་སྐྱབས་འགྲོ་དང་འབྲེལ་ནས་ཕྱག་འཚལ་ཡག་ལ་སོགས་པ་དེ་འདྲས་ཞིག་གསུངས་ཡོད་རེད། ཕྱག་འཚལ་དགོས་ཀྱི་ཡོད་རེད། ལུས་ཀྱི་སྒྲིབ་པ་དག་ཡག་ཆེད་དུ། དེ་ནི་ངག་གི་སྒྲིབ་པ་དག་ཡག་གི་ཆེད་དུ་སྐྱབས་འགྲོ་འདོན་ཡག་ཡིད་ཀྱི་སྒོ་ནས་དེ་ནི་དཀོན་མཆོག་ལ་ཡང་དད་པ་དང་ཡིད་ཆེས་སྐྱེ་ཡག་དེ་འདྲ་ཡི་རེད། དེ་ཡིན་དུས་དེ་ནི་དེའི་སྒང་ལ་ཡང་ཐོག་མར་སྐྱབས་འགྲོ་རེད། ད་དེ་ནས་ང་རང་ཚོ་ཆོས་ཀྱི་སྒྲུབ་པར་བྱེད་པ་ལ་ཨ་ནི་འགལ་རྐྱེན་སྡིག་སྒྲིབ་མང་པོ་ཅིག་གིས་བསྒྲིབས་ཏེ་ཡོད་པ་ཡིན་ན། ཨ་ནི་སྒྲིབ་པ་དེ་མ་དག་པ་ཡིན་ན་ཆོས་དེ་ཡང་དག་པ་ཅིག་ལམ་ལ་འགྲོ་གི་མེད་པ་རེད། དེ་འདྲ་ཡིན་དུས་འགལ་རྐྱེན་སྡིག་སྒྲིབ་སྦྱོང་བར་བྱེད་པ་ལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་དེ་ནས་ང་རང་ཚོ་རྡོར་སེམས་ཀྱི་སྒོམ་བཟླས་དེ་གསུང་གི་ཡོད་རེད། ད་དེ་ནས་ཆོས་སྒྲུབ་པའི་ད་ཅིག་བསམ་པ་འདྲ་པོ་ཡོད། ཨ་ནི་ཆོས་སྒྲུབ་འདོད་ཡོད་པ་ཡིན་ནའི་ང་རང་ཚོ་སྐྱེ་བ་སྔ་མ་ལ་བསོད་ནམས་ཀྱི་བསགས་རྒྱ་དམན་པོ་དེ་འདྲ་ཡིན་ན་ཆོས་སྒྲུབ་ཡག་གི་མཐུན་རྐྱེན་དེ་འཛོམས་ཡག་དེ་ཁག་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་མཐུན་རྐྱེན་ཕུན་སུམ་ཚོགས་པར་སྒྲུབ་པར་བྱེད་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་བསགས་ཡག་ལ་ཡང་དེ་ནི་མཐུན་རྐྱེན་ཚོགས་བསགས་པར་བྱེད་པ་ལ་དེ་ནི་མཎྜལ་གྱི་ཁྲིད་ཟེར་བྱས་ནས་མཎྜལ་གྱི་ཉམས་ལེན་བྱེད་ཡག་དེ་གསུངས་ཡོད་རེད། ད་མཎྜལ་གྱི་ཉམས་ལེན་བྱས་ཚར་བའི་རྗེས་ལ་དེ་ནི་ང་རང་ཚོ་རྒྱུད་ལ་ཡ་རང་སོ་སོའི་རྒྱུད་སེམས་རྒྱུད་འདི་ང་རང་ཚོ་ད་ལྟ་ཨ་ནི་ཉོན་མོངས་པའི་ཨ་ནི་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་པའི་སེམས་རྒྱུད་མ་རུངས་པ་བྱས་པ་དེ་ཕར་འདུལ་བར་བྱེད་པའི་ཐབས་དེ་ལ་ཡ་དེ་ནི་བརྒྱུད་པའི་བླ་མ་རྣམས་ཀྱི་བྱིན་རླབས་འཇུག་ཨ་ནི་རྩ་བའི་བླ་མའི་བྱིན་རླབས་འཇུག་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ང་རང་ཚོ་སེམས་རྒྱུད་མ་དུལ་བ་དེ་དུལ་བར་བྱེད་པའི་ཐབས་ཤེས། ཨ་ནི་རྒྱུད་ལ་ཅིག་བྱིན་རླབས་འཇུག་པར་བྱེད་པ་ལ་ཨ་ནི་བླ་མའི་རྣལ་འབྱོར་གྱི་སྒོམ་བཟླས་བྱས་ནས་ཨ་ནི་ཐུན་མིན་ནང་གི་སྔོན་འགྲོ་བཞི་བྱས་ནས་ད་དེ་འདྲའི་ཅིག་འགྲོ་ཚུལ་ཡོད་རེད། ཨ་ནི་དེའི་ནང་ནས་ད་དེའི་སྒང་ལ་སྤྱིར་བཏང་རི་ཁྲོད་ལ་མཚམས་བཞུགས་མཁན་ཚོ་ཡིན་ན་དེ་ནི་སྔོན་ལ་ཡ་མགོན་པོ་ཚེ་དཔག་མེད་ཀྱི་ཚེ་སྒྲུབ་དེ་ཅིག་གནང་གི་ཡོད་རེད། དེའི་ཚེ་སྒྲུབ་གནང་ཡག་དེ་དེ་ནི་འདི་གསུངས་འདུག་འཇིག་རྟེན་མགོན་པོའི་དམིགས་པ་གེགས་སེལ་གྱི་ནང་ལས་ད་གཙོ་བོ་ང་རང་ཚོ་ཨ་ནི་ཐོག་མར་ཆོས་ཉམས་ལེན་བྱེད་དུས་རྩ་ནས་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་ཀྱི་ཆོས་དེ་ཉམས་ལེན་བྱས་པ་ཡིན་ན་རང་གི་ཚེ་ཡི་བར་ཆད་སེལ་བ་དང་ཨ་ནི་ད་ག་ནང་བཞིན་གྱི་ཆོས་ལམ་དུ་འགྲོ་ཡག་འགལ་རྐྱེན་བར་ཆད་མི་འབྱུང་བ་ལ་སོགས་པ་དེ་འདྲས་ཀྱི་ དགོས་པ་ཆེན་པོ་ཅིག་ཡོད་དུས། ཐོག་མར་ཚེ་དཔག་མེད་ཀྱི་ཆོས་དེ་ཉམས་ལེན་བྱས་ན་རང་གི་ཆོས་སྒྲུབ་ཡག་དེ་ལ་ཡང་བཀྲ་ཤིས་ཤིང་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཚེ་དཔག་མེད་ཀྱི་ཉམས་ལེན་བྱེད་དགོས་རེད་གསུང་ཡག་ཅིག་དམིགས་པ་གེགས་སེལ་གྱི་ནང་ལས་འཇིག་རྟེན་མགོན་པོ་དེ་འདྲ་ཅིག་གསུངས་ཡོད་རེད། དེ་དང་གཞི་བཟུང་གི་ཐོག་ནས་དེ་ནི་སྔ་མོ་ཅིག་སྒྲུབ་གྲྭ་སོ་སོའི་མཚམས་པ་ཚོ་ཉམས་ལེན་བྱེད་དུས་སྔོན་ལ་ཡང་ཚེ་སྒྲུབ་ཀྱི་ཉམས་ལེན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོ་མར་ཅིག་ག་རེ་ཟེར་དགོས་རེད་ད། འདིའི་སྔོན་འགྲོ་དེ་གས་དང་དེ་ནི་ཚེ་སྒྲུབ་དང་དེ་ཚོ་ལུང་ཅིག་ཕུལ་ཡག་རེད། སྐྱབས་འགྲོ་སེམས་བསྐྱེད་དག་སྣང་མ་དང་དགེ་སྦྱོར་སྔོན་གྱི་འགྱུར་སྔགས་འགའ་བཞུགས་སོ། བདག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱི་གཙོ་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ་ཞེས་ལན་གསུམ་དང་། དེའི་ཆེད་དུ་སངས་མ་རྒྱས་ཀྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། མ་ཤིའི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། དུས་དེ་རིང་ནས་བཟུང་སྟེ་ཉི་མ་སང་ད་ཙམ་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ལེགས་སྦྱར་གྱི་དབྱངས་གསལ་ནི། ཨོཾ་ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ག་གྷ་གྷ་ག་གྷ་ང་ཙ་ཙ་ཙ་ཛ་ཛ་ཉ་ཊ་ཊ་ཊ་ཌ་ད་ན་ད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 ་ན་བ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 ་མ་ཡ་ར་ལ་ཝ་ཤ་ག་ས་ཀྱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པ་ར་བྷ་ཝ་ཧེ་ཏུ་ཏེ་གི་ཏ་ཐཱ་ག་ཏ་ཧེ་ཝ་ཏ་ཏེ་ག་ས་ཡོ་ནི་རོ་ཏེ་ཨེ་ཝཾ་ཝ་དེ་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་ས་ཏྭ་ཏ་ནུ་བྷ། ཏི་ར་ཌཱུ་མི་བྷ་ཝ། སུ་བྷ་ཁ་ཡོ་མི་བྷ་ཝ། སུ་བྷ་ཁ་ཡོ་མི་བྷ་ཝ། ཨ་ནུ་རཀྟོ་མི་བྷ་ཝ། སརྦ་སིདྡྷི་མི་པྲ་ཡ་ཙ། སརྦ་ཀརྨ་སུ་ས་མི་ཙ་ཏ་ཤྲཱི་གུ་རུ་ཧཱུྃ། ཧ་ཧ་ཧོ་བྷ་ག་ཝ་ཡ། སརྦ་ཏ་ཐཱ་ག་ཏ་མི་ཙར་མ་མི་མུ་ཙ་མི་ཙར་བྷ་ཝ། མ་ཧཱ་ས་མ་ཡ་ས་དྷུ་ཨ། འགྱུར་སྔགས་ནི། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ར་མ་ཧཱ་ཛ་བ་ཧཱུྃ། ཨོཾ་སམྦ་ར་སམྦ་ར་བི་མ་ན་ས་ཀ་ར་མ་ཧཱ་ཛ་བ་ཧཱུྃ་ཕཊ། ཨོཾ་སམྦ་ར་སམྦ་ར་མ་ཧཱ་ཛ་བ་ཧཱུྃ་ཕཊ། ཨོཾ་རུ་ཙི་ར་མ་ཎི་པརྦ་ཏ་ཡ་ཧཱུྃ་ཕཊ། ཨོཾ་ཧྲཱིཿ་པདྨ་ནཱ་དེ་ཤྭ་རི་ཧཱུྃ། ཨོཾ་ཨཱཿཧཱུྃ་108་བཟླ། 108་བཟླ། ཕྱག་ཆེན་ལྔ་ལྡན་གྱི་ཐུན་མོང་ཕྱིའི་སྔོན་འགྲོ་ཞེས་བཞུགས་སོ། དང་པོ་དལ་འབྱོར་རྙེད་དཀའ་བ་ནི། བདག་གིས་ད་རེས་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ལན་གཅིག་ཐོབ་པ་འདི་དོན་མེད་སྟོང་ཟད་དུ་མི་གཏོང་། དམ་པའི་ཆོས་ཡང་དག་པ་ཞིག་བྱའོ་སྙམ་པའི་སྒོ་ནས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིན་ཆད་ཡང་དག་འབྱོར་བར་ག་ལ་འགྱུར། གཉིས་པ་མི་རྟག་པ་ནི། ཀྱེ་མ། འདུས་བྱས་འཁོར་བའི་ཆོས་ཐམས་ཅད་མི་རྟག་པ་ཁོ་ན་ཡིན་པས། རང་གི་ལུས་འདི་ཡང་མྱུར་དུ་འཇིག་ཅིང་འཆི་བ་ལས་འོས་མ་མཆིས་པས། ད་ལྟ་ཉིད་ནས་ཆོས་ཡང་དག་པ་ཞིག་བྱའོ་སྙམ་པའི་སྒོ་ནས། སྐད་ཅིག་ཀྱང་མི་ཕན་འཆི་བ་ལ། ཆོས་འཇིག་རྟེན་གྱི་བྱ་བྱེད་ཀྱང་རྫོང་པོར་གདའ། ཆོས་བརྒྱད་འཇའ་ཚོན་གྱི་རི་མོ་ལ། བཀའ་བློ་གཏད་ཅིང་འདུག་ག་མི་འདུག་གསུངས། འབྲི་གུང་སྐྱོབ་པས་གསུངས་སོ། ཡུན་རིང་མི་སྡོད་འཆི་བར་ངེས་ཀྱིས། ཐར་བ་ཉིད་དུ་འགྲོ་བའི་ཉི་མ་ནུབ་པའི་གྲིབ་སོ་བཞིན་དུ་མི་རྟག་པར་འགྲོ་ངེས་ཀྱི། ལེ་ལོ་སྙོམས་ལས་སྤོང་ལ་བརྩོན་འགྲུས་དྲག་པོ་མེད་བཞིན་པོར། ཚེ་འདི་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐད་ཅིག་མཁའ་ལ་ཟླ་དང་མཚུངས། འགྲོ་བའི་ཚེ་ནི་ནག་པོའི་གློག་འདྲ་སྟེ། རི་གཟར་འབབ་ཆུ་བས་ཀྱང་མྱུར་འགྱུར་འགྲོ། རི་གཟར་འབབ་ཆུ་བས་ཀྱང་མྱུར་འགྱུར་འགྲོ། གསུམ་པ་ལས་རྒྱུ་འབྲས་ནི། ཀྱེ་མ། སྡིག་པ་མི་དགེ་བའི་ལས་ཀྱི་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་བ་དང་། དགེ་བ་བཅུའི་ལས་ཀྱི་མཐོ་རིས་སུ་བདེ་སྐྱིད་མྱོང་བ་སོགས། ལས་རྒྱུ་འབྲས་འདི་ནམ་ཡང་མི་བསླུ་བས། མེ་ནི་གྲང་བར་འགྱུར་ཡང་སྲིད། རླུང་ནི་ཞགས་པས་ཟིན་ཡང་སྲིད། ཉི་ཟླ་ཐང་ལ་ལྷུང་ཡང་སྲིད། ལས་ཀྱི་རྣམ་སྨིན་བསླུ་མེད་ཟེར། མདོ་དྲན་པ་ཉེར་བཞག་ལས་གསུངས་སོ། བཞི་པ་འཁོར་བའི་ཉེས་དམིགས་ནི། ཀྱེ་མ། སྡིག་པའི་ལས་ཀྱིས་དམྱལ་བ་སོགས་ངན་སོང་དུ་སྐྱེས་ན། དམྱལ་བ་ལ་བཙོ་བསྲེག་ཡི་དྭགས་ལ་བཀྲེས་སྐོམ་དུད་འགྲོ་ལ་ཀུ་ཅོ་རྣམས་ཀྱི་སྡུག་བསྔལ་དང་། ཟག་བཅས་དགེ་བའི་ལས་ཀྱིས་མཐོ་རིས་སུ་སྐྱེས་ཀྱང་། མི་ལ་སྐྱེ་རྒ་ན་འཆི། ལྷ་མ་ཡིན་ལ་འཐབ་རྩོད། ལྷ་ལ་འཕོ་ལྟུང་གི་སྡུག་བསྔལ་ཅན། འགྲོ་བ་རིགས་དྲུག་གར་སྐྱེ་ཡང་སྡུག་བསྔལ་ཁོ་ན་མ་གཏོགས་པ་བདེ་བ་གཏན་ནས་མི་འདུག་པས། འཁོར་བ་ཐམས་ཅད་ལས་ཐར་བ་ཞིག་བྱའོ་སྙམ་པའི་སྒོ་ནས་རིགས་དྲུག་འཁོར་བའི་སྡུག་བསྔལ་འདི་བསམ་ན་ཉོན་མོངས་དྲག་པོ་ལྡང་། རྗེ་བཙུན་མི་ལས་གསུངས་སོ། མ་གཅིག་གྲུབ་པའི་རྒྱལ་མོ། ཚེ་སྒྲུབ་འཆི་མེད་ཀུན་སྩོལ། བླ་མ་དང་ལྷག་པར་ལྷ་ལ་ཕྱག་འཚལ་ལོ། རྩ་བ་མེད་སྒྲུབ་ཀྱི་མའི་དབང་བསྐུར་ཤིན་ཏུ་བསྡུས་པར་བྱས་ན། དུས་གསུམ་ན་མེ་ཏོག་གི་ཚོམ་བུ་ལྔའི་དབུས་སུ་ཚེ་གཏོར་ཇི་ལྟ་བུ་ཚེ་དཔག་མེད་ཀྱི་སྐུ་དང་བཅས་པ། གཞན་ཡང་ཚེ་ཟན་ཚེ་ཆང་མདའ་དར་མཆོད་པ་སྔོན་འགྲོ་གཏོར་མ་དང་བཅས་པ་བཤམས། སློབ་དཔོན་གྱི་མདུན་དུ་རྡོར་དྲིལ་ལས་བུམ་སོགས་ཉེར་མཁོ་འདུ་བྱ། སྐྱབས་གསུམ་སྔོན་དུ་བཏང་ནས་སྔོན་འགྲོ་གཏོར་མ་སྤྱི་ལྟར་བྱིན་བརླབས་ནས་བསྔོས་ལ། དེ་ནས་ཐུན་བཞིའི་གསོལ་འདེབས་ནི། བྱིན་རླབས་ཀུན་འདུས་རྩ་བརྒྱུད་བླ་མ་དང་། དངོས་གྲུབ་མཆོག་སྩོལ་བཅོམ་ལྡན་ཚེ་ཡི་ལྷ། མི་མཐུན་འཇོམས་མཛད་མཁའ་འགྲོ་ཆོས་སྐྱོང་ལ། རྩེ་གཅིག་གདུང་ཡིད་ཀྱིས་གསོལ་བཏབ་ན། ཐུགས་རྗེས་བདག་སོགས་མཁའ་ཁྱབ་ལུས་ཅན་རྣམས། འཆི་མེད་གོ་འཕང་ས་ལ་འགོད་གྱུར་ཅིག། ཨོཾ། མཆོད་པ་རྣམས་ཨོཾ་བཛྲ་ས་ཝརྞ་ཀཾ་ཨོཾ་སརྦ་བྷི་ཡ་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཞེས་ལན་གསུམ་གྱིས་བྱིན་གྱིས་བརླབས་ནས། རང་ཚེ་དཔག་ཏུ་མེད་པར་གསལ་བའི་ཐུགས་ས་བོན་གྱི་འོད་ཀྱིས་ཕྱོགས་བཅུའི་རྒྱལ་བ་འཁོར་བཅས་ཚེ་དཔག་མེད་ཀྱི་རྣམ་པར་མདུན་གྱི་ནམ་མཁར་སྤྱན་དྲངས། བཛྲ་ས་མ་ས་པདྨ་ཨ་ས་ན་ཏི་ཏྲ་ས་དཾ། ན་མ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་རེ་པ་ཏ་བྷན་དྷ་ན་ཀ་རོ་མི། ཨོཾ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་རེ་ཨརྒྷཾ་པཱ་དྱཾ་པུཥྤེ་དཱི་པེ་ཨཱ་ལོ་ཀེ་གནྡྷེ་ནུ་པ་ཏེ་ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་སྒྲ་སྙན་གྱི་ལུས་ལྡན་པ་ཡིས་རྣམ་ཀུན་ཏུ་མཆོག་ཏུ་དད་པས་བསྟོད་པར་བགྱི། ཞེས་བརྗོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་མི་དགེ་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་མཆོག་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཅེས་གསུམ་གྱིས་ཚོགས་བསགས་ནས་ཚོགས་ཞིང་རྣམས་རང་ལ་ཐིམ་པར་བསམ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ། བདག་གཞན་དེར་འཛིན་གྱི་རྟོག་པ་དངོས་པོར་འཛིན་པ་ཐམས་ཅད་སྟོང་པ་ཉིད་དུ་གྱུར། དེའི་ངང་ལས་སྣ་ཚོགས་པདྨ་དང་ཟླ་བའི་གདན་ལ་མདའ་དང་གཏོར་མ་ཡི་གེ་ཧྲཱིཿ་དམར་པོ་རིང་ཞིང་ཚིགས་ཕྲད་དང་བཅས་པ་ལས་ཧཱུྃ་སྤྲོས། དོན་གཉིས་ཀྱི་ཚུལ་དུ་ཧྲཱིཿ་ལ་ཐིམ། དེ་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དཔག་མེད་སྐུ་མདོག་དམར་པོ་གནག་ལ་རང་བཞིན་མེད་པ་མཚན་དཔེས་བརྒྱན་པ་ཞལ་གཅིག་ཕྱག་གཉིས་པ་དབུ་སྐྲ་རལ་པའི་ཅོད་པན་ཅན་རིན་པོ་ཆེ་སྣ་ཚོགས་པའི་དབུ་རྒྱན་སྙན་རྒྱན་མགུལ་རྒྱན་ཐུགས་ཀྱི་ཆ་ཐུབ་ཞབས་ཐུབ་ལ་སོགས་པ། ཧཱུྃ་ཁྲོ་བོའི་མཛད་པ་ལྟར་སྣ་ཚོགས་ཀྱི་སྟོད་གཡོགས་དང་སྨད་གཡོགས་ཅན་ཕྱག་གཉིས་མཉམ་གཞག་གི་སྟེང་ན་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་ཁ་རྒྱན་གོས་ཆེན་གྱིས་སྤྲས་པ་བསྣམས་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་དཔྲལ་བར་ཨོཾ་མགྲིན་པར་ཨ། ཐུགས་ཀར་ཧཱུྃ་གིས་མཚན་པ་ལས་འོད་ཟེར་འཕྲོས་པས་མགོན་པོ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཛཿཧཱུྃ་བཾ་ཧོཿ་གཉིས་སུ་མེད་པར་བསྟིམ། ལ་ཡང་ཐུགས་ཀའི་ས་བོན་ལས་འོད་འཕྲོས་པས་དབང་གི་ལྷ་རིགས་ལྔ་སྤྱན་དྲངས། ཨོཾ་བཛྲ་གུ་རུ་ས་པ་རི་ཝཱ་རེ་ཨརྒྷཾ་པཱ་དྱཾ་པུཥྤེ་དཱི་པེ་ཨཱ་ལོ་ཀེ་གནྡྷེ་ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏུ་མཾ་ཞེས་གསོལ་བ་བཏབ་པས་དབང་གི་ལྷའི་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཞེས་བུམ་པའི་ཆུས་དབང་བསྐུར། སྐུ་གང་དྲི་མ་དག་ཆུ་ལྷག་མ་ལས་འོད་དཔག་མེད་ཀྱིས་དབུ་བརྒྱན། དབང་ལྷ་རྣམས་རང་ཉིད་ལ་ཐིམ་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ཡུ་ཛ་ན་ས་པ་རི་ཝཱ་རེ་ཨརྒྷཾ་པཱ་དྱཾ་པུཥྤེ་དཱི་པེ་ཨཱ་ལོ་ཀེ་ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་སྒྲ་སྙན་གྱི་ལུས་ལྡན་པ་ཡིས་རྣམ་ཀུན་ཏུ་མཆོག་ཏུ་དད་པས་བསྟོད་པར་བགྱི། བཅོམ་ལྡན་འདས་ཀྱི་ཐུགས་ཀར་ཟླ་བའི་དབུས་སུ་ཧྲཱིཿ་ཡིག་གི་མཐར་སྔགས་ཀྱིས་བསྐོར་བ་ལས་ཧཱུྃ་སྤྲོས། འགྲོ་བའི་དོན་བྱས། སངས་རྒྱས་བྱང་སེམས་རྣམས་ཀྱི་བྱིན་རླབས་བསྡུས་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ་པར་གྱུར། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛ་ན། སུམྦྷི་ནི་ཙིཏྟ་ཏཉྩ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་ཧཱ་པུ་ཎི་ཡེ་ཨ་པ་རི་མི་ཏ་པུ་ཎི་ཡེ་ཨ་པ་རི་མི་ཏ་པུ་ཎི་ཡེ་ཛྙཱ་ན་སམ་བ་རོ་པ་ཙི་ཏེ། ཨོཾ་སརྦ་སང་ས་ཀ་ར་པ་རི་ཅི་ར་དྷརྨ་དེ་ག་ག་ན་ས་མུ་ག་ཏ་སྭ་བྷཱ་ཝཾ་ཧི་ཏེ་མ་ཧཱ་ན་ཡེ་པ་རི་ཝཱ་རེ་སྭཱ་ཧཱ། ཞིང་དང་ཨོཾ་ཨ་མ་ར་ནི་ཛི་ཏེ་སྭཱ་ཧཱ་ཅི་འགྲུབ་བཟླས། ཐུན་མཚམས་སུ་གཏོར་མ་འབུལ་བ་ནི། དཀར་གཏོར་ལ་ཆུ་བྲན་ལ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་ཁྲོམ་ལས་བྱུང་བའི་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ། ཨོཾ་ཨཱཿཧཱུྃ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་གཏོར་མ་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ་ལྡན་པའི་ཡོན་ཏན་ལྡན་པའི་དམ་ཚིག་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་གསུམ་གྱིས་བྱིན་གྱིས་བརླབ། ཨོཾ་ཨ་ཡུར་ཛྙཱ་ན་ས་པ་རི་ཝཱ་རེ་ཨིཏྟ་མ་ཎི་ཏ་ཁ་ཁ་ཡེ་ཁ་ཡེ་ལན་གསུམ། བདུན་ནམ་21་ཕུལ་ནས་ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་འཁོར་དང་བཅས་པའི་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདི་བཞེས་ལ། མཉེས་པས་བདག་ཅག་གི་དཔལ་ལྡན་བླ་མ་དམ་པའི་སྐུ་ཚེ་དང་ཕྲིན་ལས་ཆེས་ཆེར་རྒྱས་པ་དང་། དེ་དག་ལ་བར་དུ་གཅོད་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་བ་དང་། མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་མ་ཡིན་པར་འཆི་བ་ལ་སོགས་པ་འཇིགས་པ་ཆེན་པོ་བརྒྱད་དང་16་ལས་ཐར་ཞིང་ནད་མཚོན་མུ་གེ་འཁྲུག་རྩོད་ལ་སོགས་པ་བསྐལ་པ་མི་འབྱུང་བར་རྫོགས་ལྡན་གྱི་དཔལ་ཐོབ་ལ་ལོངས་སྤྱོད་པ་དང་། བདག་དང་སྦྱིན་པའི་བདག་པོ་དུས་མ་ཡིན་པར་འཆི་བ་ལ་སོགས་པའི་ཉེར་འཚེ་ཐམས་ཅད་ཞི་ཞིང་བསམ་པའི་དོན་ཐམས་ཅད་ཆོས་ལྡན་དུ་འགྲུབ་པ་དང་། དེ་དག་ལ་བར་དུ་གཅོད་པའི་ཉེར་འཚེ་ཐམས་ཅད་མི་འབྱུང་ཞིང་ཚེ་དང་བསོད་ནམས་དཔལ་ཐམས་ཅད་ཡར་ངོའི་ཟླ་བ་ལྟར་འཕེལ་ཞིང་རྒྱས་པ་དང་། མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པ་རྒྱལ་བ་འོད་ཟེར་མགོན་པོའི་གོ་འཕང་བདེ་བླག་ཏུ་འགྲུབ་པ་དང་། དེ་མ་ཐོབ་ཀྱི་བར་དུ་ཚེ་རབས་ཐམས་ཅད་དུ་བཅོམ་ལྡན་འདས་ཁྱོད་ཉིད་ལྷག་པའི་ལྷར་འཛིན་ཅིང་། མི་འབྲལ་བར་བྱིན་གྱིས་རློབས་ཤིག་དངོས་གྲུབ་རྣམ་གཉིས་སྩོལ་བའི་ཕྲིན་ལས་ཐོགས་པ་མེད་པར་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། ཨོཾ་བཛྲ་སརྦ་རཏྣ་ཀཾ། ཨོཾ་སརྦ་བི་ཡ་པུར་བུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ། ལན་གསུམ་གྱིས་མཆོད་པ་བྱིན་བརླབས་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ཡུ་ཛ་ན་ས་པ་རི་ཝཱ་རེ། ཨརྒྷཾ་པཱདྱཾ་ཕུལ་བས་བསྡུས་པའི་ཨ་ལོ་ཀེ་གནྡྷེ་ནོར་བུ་འདི། ཁྱབ་བདག་པྲ་ཏཱིཙྪ་ཡེ་སྭཱ་ཧཱ། འཇིག་རྟེན་འདྲེན་པའི་གཙོ་བོ་འཚེ་བ་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་འཚེ་བ་མེད་ལ་ཕྱག་འཚལ་བསྟོད། མ་འབྱོར་བ་དང་ཉམས་པ་དང་། གང་ཡང་བདག་རྨོངས་བློ་ཡིས་ནི། བགྱིས་པ་དང་ནི་བགྱིད་སྩལ་གང་། དེ་ཀུན་མགོན་པོས་བཟོད་པར་མཛོད། ཡིག་བརྒྱ་བརྗོད། ཧྲཱིཿ་བཅོམ་ལྡན་མགོན་པོ་འཚེ་བ་མེད། མངོན་བྱང་གྲུབ་པའི་སྐལ་བ་འདིས། བདག་སོགས་འགྲོ་ཀུན་མ་ལུས་པ། ཚེ་ཡི་རིག་འཛིན་མཆོག་ཐོབ་པར་ཤོག་ཞེས་དང་ཤིས་བརྗོད་ནི། ཧྲཱིཿ་སྨན་སྒྲུབ་དམ་པ་མཆོག། རྫོགས་པའི་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག། མཆོག་ཐུན་དངོས་གྲུབ་སྩོལ་མཛད་པའི། འཆི་མེད་མགོན་པོ་བཀྲ་ཤིས་ཤོག། འགལ་རྐྱེན་བར་ཆད་སེལ་མཛད་པ། དམ་ཅན་རྒྱ་མཚོ་བཀྲ་ཤིས་ཤོག། ཕྱག་ཆེན་ལྔ་ལྡན་གྱི་ཐུན་མིན་ནང་གི་སྔོན་འགྲོ་ལས་ཐོག་མར་སྐྱབས་འགྲོ་ཉམས་ལེན་བཞུགས་སོ། སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ཐར་བ་ཞིག་བྱ། དེའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱའོ་སྙམ་པའི་སྒོ་ནས་ཐོག་མར་སྐྱབས་ཡུལ་གསལ་འདེབས་ནི། མདུན་གྱི་ནམ་མཁར་དཔག་བསམ་གྱི་སྡོང་པོ་ཆེན་པོའི་དབུས་དང་གཡས་ཀ་ཆོས་གོས་འཁྱིལ་བའི་སྟེང་དུ་སེང་གེའི་ཁྲི་དང་པདྨ་ཟླ་ཉི་གདན་བཞི་བརྩེགས་ལྔ་དབུ་མ་མཐོ་ཞིང་ཆོས་ཀྱི་ཕྱོགས་སུ་དམའ་བ། དེའི་དབུ་མའི་སྟེང་དུ་རྩ་བའི་བླ་མ་རྡོ་རྗེ་འཆང་ལ་བརྒྱུད་པའི་བླ་མས་བསྐོར་བ། མདུན་གྱི་ཁྲིའི་སྟེང་དུ་དཔལ་འཁོར་ལོ་སྡོམ་པ་ལ་ཡི་དམ་ལྷ་ཚོགས་ཀྱིས་བསྐོར་བ། གཡས་སུ་ཟླ་བ་ཤེལ་གྱི་རྒྱལ་པོ་ལ་རྒྱལ་བ་སངས་རྒྱས་སྟོང་གིས་བསྐོར་བ། རྒྱབ་ཏུ་དམ་པའི་ཆོས་པོ་ཏི་བསྣམས་པར་བཞུགས་པ། གཡོན་དུ་ཐབས་ཀྱི་སེམས་དཔའ་སྤྱན་རས་གཟིགས། ཤེས་རབ་ཀྱི་སེམས་དཔའ་འཇམ་དཔལ། མཐུ་སྟོབས་ཀྱི་དབང་ཕྱུག་གསང་བདག་གཞན་ཡང་ས་ཡི་སྙིང་པོ་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད་དང་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚོགས། སྨད་འཁོར་དུ་ནག་པོ་ཆེན་པོ་སོགས་ཆོས་སྐྱོང་བའི་སྲུང་མ་རྣམས་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་གསལ་བར་གྱུར། ཞེས་ཚོགས་ཞིང་གསལ་བཏབ། ཡན་ལག་བདུན་པའི་མཆོད་པ་ནི། ཕྱག་འཚལ་བ་དང་མཆོད་བྱ་བ་དང་། རྗེས་སུ་ཡི་རང་བསྐུལ་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། བསྟོད་པ་ནི། སྒྲིབ་པ་སེལ་ཞིང་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་སེམས་དཔའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྡོ་རྗེ་བླ་མ་རྣམས་ལ་ཕྱག་འཚལ་བསྟོད། སྐྱེ་མེད་ངང་ལས་ཐུགས་རྗེ་ཆེན་པོ་ཡིས། པད་ཉི་འཇིགས་བྱེད་དུས་མཚན་གདན་སྟེང་དུ། བདུད་འདུལ་ཧཱུྃ་ལས་ཁྲོ་ཆེན་སྐུར། སྤྲུལ་པ་སྤྱན་རས་གཟིགས་ལ་ཕྱག་འཚལ་བསྟོད། དག་པའི་ཐུགས་རྗེས་གཞན་རིས་སུ་སྤྲོ། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་བསྟོད། སྨྲ་བསམ་བརྗོད་མེད་ཤེས་རབ་ཕར་ཕྱིན་མ་སྐྱེས་མི་འགག་སྣང་བའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཡུམ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་བསྟོད། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་བསྟོད། བཅོམ་ལྡན་འདས་ཀྱིས་བྱང་ཆུབ་སྒྲུབ་པ་བྱེད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་བཞེས་པ། ཡུམ་གསུམ་པའི་ཚོགས་ལ་ཕྱག་འཚལ་བསྟོད། རྟོགས་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་མཁྱེན་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་བསྟོད་པར་བགྱི། ཞེས་དང་། དེ་ནས་སྐྱབས་འགྲོ་དངོས་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱིས་རང་དང་མཉམ་དུ་སྐྱབས་འགྲོ་འུར་དི་རི་རི་འདོན་པར་བསམ་ཞིང་། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ཞེས་ལུས་ཀྱིས་ཕྱག་འཚལ། ངག་གིས་སྐྱབས་འགྲོ་འདོན། སེམས་ཀྱིས་དཀོན་མཆོག་གསུམ་གྱི་བཀའ་དྲིན་དང་ཡོན་ཏན་ཐམས་ཅད་དྲན་པར་བྱས་ནས། བདག་དང་སེམས་ཅན་ཐམས་ཅད་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པར་བསམ་ལ་ལན་བརྒྱ་རྩ་སོགས་གྲངས་གསོག་བྱ། སྐྱབས་ཡུལ་རྣམས་གཙོ་བོ་དང་དེ་ཡང་འོད་དུ་ཞུ་བ་རང་ལ་ཐིམ་པར་གྱུར་ཅིག་སྐྱབས་ཡུལ་རྣམས་མཐའ་ནས་རིམ་པ་དང་གཙོ་བོ་ཡང་རང་གི་སྤྱི་གཙུག་ཏུ་ཐིམ་པར་བསམ་ལ། བསྔོ་སྨོན་བྱའོ། ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཐུན་མིན་ནང་གི་སྔོན་འགྲོ་གཉིས་པ་རྡོ་རྗེ་སེམས་དཔའི་སྒོམ་བཟླས་བཞུགས་སོ། རང་གི་སྤྱི་བོར་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པའི་ལྟེ་བར་ཧཱུྃ་གིས་མཚན་པ་དེ་ལས་འོད་འཕྲོས་འཕགས་པ་སྤྱི་བོའི་སེམས་ཅན་གྱི་དོན་བྱས་ཚུར་འདུས་ཡོངས་སུ་གྱུར་པ་ལས། རྡོ་རྗེ་སེམས་དཔའ་སྐུ་མདོག་གངས་རིའི་རྩེར་ཉི་མའི་འོད་ཀྱིས་རེག་པ་ལྟར་དཀར་བ་ཞལ་གཅིག་ཕྱག་གཉིས། གཡས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་འཛིན་ཅིང་གཡོན་དེས་ཡུ་བ་བྱས་པའི་གྲི་གུག་དཀུར་བསྟན་པ། ཞགས་པ་གཅིག་གིས་མཛེས་པ་ད་ལྟ་རིན་པོ་ཆེའི་སྦྱིན་པ་དེའི་གནས་གསུམ་ཨོཾ་ཨཱཿཧཱུྃ་གིས་མཚན་པ་ལས་འོད་འཕྲོས་ཡེ་ཤེས་པ་དང་དབང་ལྷ་རིགས་ལྔ་སྤྱན་དྲངས། ཛཿཧཱུྃ་བཾ་ཧོ་དམ་ཚིག་པ་དང་དབྱེར་མེད་དུ་གྱུར། དབང་གི་ལྷར་ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥིཉྩ་ཏུ་མཾ་ཞེས་གསོལ་བ་བཏབ་པས་བུམ་པའི་ཆུས་དབང་བསྐུར། སྐུ་ག་ཆུ་ལྷག་མ་ལས་རིགས་ལྔའི་འོད་ཀྱིས་དབང་ལྷ་རྡོ་རྗེ་སེམས་དཔའ་ལ་ཐིམ་པར་གྱུར། ཨོཾ་བཛྲ་སཱ་དྷུ་ས་པ་རི་ཝཱ་རེ། ཨརྒྷཾ་པཱདྱཾ་ཕུལ་བས་བསྡུས་པའི་ཨ་ལོ་ཀེ་གནྡྷེ་ནོར་བུ་འདི། ཁྱབ་བདག་པྲ་ཏཱིཙྪ་ཡེ་སྭཱ་ཧཱ། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ། ཕྱི་ནང་གསང་གསུམ་དེ་ཉིད་མཆོད། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་བཞེས་ལ། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་དེ་ཉིད་ཆེན་པོ་ཀུན། རྡོ་རྗེ་དང་པོ་ཀུན་ཏུ་བཟང་། ཕྱག་འཚལ་ཕྱག་ན་རྡོ་རྗེ་ལའོ། ཞེས་བསྟོད་དེ་དམིགས་ནས་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་ཡི་གེ་100པའི་སྔགས་ཀྱིས་གཡས་སྐོར་དུ་བསྐོར་བར་གྱུར། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏཱ་ནུ་པ་ཏི་ཏྲ་ར་མི་པ་པ་སུ་ཏུ་ཀ་ཡོ་མི་པ་སུ་ཀ་ཡོ་མི་པ། ནུ་རབ་ཏུ་མི་འབར་བ། སརྦ་སིདྡྷི་མི་འབར་ཡེ་ཛ། སརྦ་ཀརྨ་སུ་ཛ་མེ་ཙི་ཏ་ཤྲཱི་གུ་རུ་ཧཱུྃ་ཧ་ཧ་ཧོ། མ་ག་བ་ནི་སརྦ་ཏ་ཐཱ་ག་ཏ་བཛྲ་མ་མི་བཛྲ་བཛྲ་བྷ་བ་མ་ས་མ་ཡ་ས་དོ་ཨ་ཞེས་བཟླས་པའི་ཚེ། ཧཱུྃ་ཡིག་དང་སྔགས་ཕྲེང་ལས་འོད་འཕྲོས་སེམས་ཅན་གྱི་སྡིག་སྒྲིབ་སྦྱངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མཆོད་ཅིང་ཐུགས་ཀ་ནས་བདུད་རྩིའི་རྒྱུན་བཀུག་ཧཱུྃ་ཡིག་དང་སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། གོས་གང་ཞབས་གཡས་པའི་མཐེ་བོང་ནས་ཐོན། རང་གི་སྤྱི་བོའི་གཙུག་ནས་ཞུགས་པས་ཚེ་འཁོར་བ་ཐོག་མེད་ཀྱི་སྡིག་སྒྲིབ་ཉེས་ལྟུང་གི་ཚོགས་ཐམས་ཅད་དུག་གསུམ་གྱི་ཁུ་བའི་རྣམ་པར་འོག་ཕྱོགས་དབང་པོའི་སྒོ་དང་བ་སྤུའི་བུ་ག་ནས་ཐོན། ཞུ་ཡུལ་ཐམས་ཅད་བདུད་རྩི་འོ་མའི་རྒྱུན་ལྟ་བུ་གང་བར་གྱུར་ཞེས་དམིགས་པ་གསལ་བཏབ་ནས་ཡི་གེ་བརྒྱ་པ་བརྒྱ་སྟོང་སོགས་བཟླ། བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོ་ཁྱོད་དཔུང་ཚོགས་ཤིང་གཙོ་བོ་རྡོ་རྗེ་འཛིན་པ་སྟེ། ཐུགས་རྗེ་ཆེན་པོ་བདག་ཉིད་ཅན། འགྲོ་བའི་གཙོ་བོ་བདག་ལ་སྐྱོབ་པ་ཞེས་གསོལ་བ་བཏབ་པས་རྡོ་རྗེ་སེམས་དཔའི་ཞལ་ནས། རིགས་ཀྱི་བུ་ཁྱོད་ཀྱི་དམ་ཚིག་ཉམས་ཆག་དང་། སྡིག་སྒྲིབ་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་བྱིན་ནས་རང་ལ་ཐིམ་པས་རང་གི་ལུས་ངག་ཡིད་གསུམ་དང་དབྱེར་མེད་དུ་གྱུར་པ་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་བྱིན་ནས་རང་ལ་ཐིམ་པར་བསམ། ཕྱག་ཆེན་ལྔ་ལྡན་གྱི་ཐུན་མིན་སྔོན་འགྲོ་བཞི་ལས། ཚོགས་གཉིས་གསོག་ཐབས་མཎྜལ་བཞུགས་སོ། ཚོགས་ཞིང་ཐང་སྐུའི་གྲོང་ལྔ་པ་མཎྜལ་ཚོམ་བུ་ལྔ་བཀོད་པ་སྟེང་གི་ཁར་བཞག་དེའི་ནང་དུ་མཆོད་པ་སྣ་ལྔ་བཤམས། རང་གི་མདུན་དུ་མཆོད་པའི་མཎྜལ་རྫས་དང་བཅས་པ་དང་དྲི་བཟང་གི་ཆུས་བཤམས། དེ་ནས་ཚོགས་ཞིང་གསལ་འདེབས་པ་ནི། མདུན་གྱི་ནམ་མཁར་ཚོམ་བུ་ལྔ་པ་སྐད་ཅིག་གིས། སེང་གེའི་ཁྲི་དང་པདྨ་དང་ཉི་སྟེང་བཞི་བརྩེགས་ལྔ། དབུས་མ་ཅུང་ཟད་མཐོ་བའི་སྟེང་དུ་རྩ་བའི་བླ་མ་རྡོ་རྗེ་འཆང་ལ་བརྒྱུད་པའི་བླ་མས་བསྐོར་བ། མདུན་གྱི་ཁྲིའི་སྟེང་དུ་དཔལ་འཁོར་ལོ་སྡོམ་པ་ལ་ཡི་དམ་ལྷ་ཚོགས་ཀྱིས་བསྐོར་བ། གཡས་སུ་དུང་བ་ཤེལ་གྱི་རྒྱལ་པོ་ལ་བསྐལ་པ་བཟང་པོ་སངས་རྒྱས་1000གིས་བསྐོར་བ། རྒྱབ་ཏུ་དམ་པའི་ཆོས་པོ་ཏི་བསྣམས་པར་བཞུགས་པ། གཡོན་དུ་ཐབས་ཀྱི་སེམས་དཔའ་སྤྱན་རས་གཟིགས། ཤེས་རབ་ཀྱི་སེམས་དཔའ་འཇམ་དཔལ་མཐུ་སྟོབས་ཀྱི་དབང་ཕྱུག་གསང་བདག་གཞན་ཡང་ས་ཡི་སྙིང་པོ་ལ་སོགས་པ་ཉེ་བའི་སྲས་ཆེན་8དང་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚོགས། མེ་འཁོར་དུ་ནག་པོ་ཆེན་པོ་སོགས་ཆོས་སྐྱོང་བའི་སྲུང་མ་རྣམས་སྤྲིན་གྱི་ཕུང་པོ་འཐིབས་པ་ལྟར་གསལ་བར་གྱུར་ཞེས་ཚོགས་ཞིང་གསལ་བཏབ། བསྟོད་པ་ནི། དྲིལ་བུ་གསིལ་ཞིང་ལྕེ་བསམ་གྱིས་ཐམས་ཅད་འདུས་པའི་སྐུ། དོན་གཉིས་སུ་མེད་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་བསྟོད། སྐྱེ་མེད་ངང་ལས་ཐུགས་རྗེ་ཆེན་པོ་ཡིས། དཔེ་ཉིད་འཇིགས་བྱེད་དུས་མཚན་གདན་སྟེང་དུ། མདུན་དུ་ཧཱུྃ་ལས་ཁྲོ་ཆེན་གུར་ལུ་བ་ཅན་བདེ་བ་ཅན་ལ་ཕྱག་འཚལ་བསྟོད། དག་པ་ཆོས་སྐུ་ཕོ་བྲང་ནས། དམིགས་པ་མེད་པར་སྙིང་བརྩེ་ཅན། གཟུགས་སྐུ་སྒྱུ་མ་སྟོང་གསལ་བ། ཕག་མོ་ཡུམ་ལ་ཕྱག་འཚལ་བསྟོད། འབྱུང་བ་བཞི་པོ་རྣམ་དག་ཅིང་། ཡེ་ཤེས་བཞི་ཡི་ངོ་བོ་ཉིད། མཁའ་འགྲོ་བླ་མ་དུམ་སྐྱེས་མ། གཟུགས་ཅན་མ་དང་ལྷ་མོ་བཞིན། འགྲོ་བའི་དོན་དུ་སྐུ་སྤྲུལ་པའི། མཁའ་འགྲོ་གཞན་ལ་ཕྱག་འཚལ་བསྟོད། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་བསྟོད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་སྣང་བའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་བསྟོད། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་དྲི་མ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་8ལ་ཕྱག་འཚལ་བསྟོད། བཅོམ་ལྡན་འདས་ཀྱིས་བྱང་ཆུབ་སྒྲུབ་པར་བྱེད་པའི་གང་ཟག་ལ། བསྐུལ་ཞིང་སྐྱོང་བར་ཞལ་བཞེས་པ། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་བསྟོད་པར་བགྱི། དེ་ནས་མཎྜལ་འབུལ་བ་ནི། དང་པོར་ཨོཾ་ན་མོ་བྷ་ག་ཝ་ཏེ་པུར་བེ་ཀྲྀ་ཏ་ར་ས་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུར་བེ་པུར་བེ་སྭཱ་ཧཱ། པུར་བེ་སྭཱ་པུར་བེ་སྭཱ་པུར་བེ། ཨོཾ་བྷ་ཝེ་ཨུ་བྷེ་ཝ་ཀ་རི་ཎི་སྭཱ་ཧཱ། ཞེས་པའི་སྔགས་འདི་ལན་བདུན་བཟླས་ན་མཎྜལ་གྱི་རྒྱུ་སྒྲོལ་མའི་སོགས་སུ་ཕུ་བཏབ་ལ། དེ་ནས་ལག་གཉིས་ཀྱིས་འབྲུ་ཕྲན་བུ་རེ་དང་བཅས། གཡོན་པས་མཎྜལ་བཟུང་བ། གཡས་པའི་ལག་ངར་གྱིས་སྐམ་ཞིང་བཤགས་ཤིང་ཡིག་བརྒྱ་པ་ཚར་གཅིག་བརྗོད་ཅིང་། ཇི་ལྟར་མཎྜལ་རྡུལ་དང་བྲལ་བ་དེ་ལྟར་སེམས་ཅན་ཐམས་ཅད་ཀྱི་ལས་དང་ཉོན་མོངས་ཤེས་བྱའི་སྒྲིབ་པ་ཐམས་ཅད་དག་པར་བསམ། དྲི་བཟང་གི་ཆུ་གཡས་སྐོར་དུ་བྱུགས་ལ་རྒྱ་མཚོ་ཆེན་པོ་སྔོ་ལ་དྭངས་པ་ཞིག་ཏུ་གྱུར་པར་བསམ། དེའི་སྟེང་དུ་དབང་ཆེན་གསེར་གྱི་ས་གཞི་ཆགས་པར་བསམས་ནས་འབྲུ་བཀྲམ་པ་སོགས་ཚོམ་བུ་37པ་རིམ་བཞིན་བཀོད་ལ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཞེས་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཨཱཿཧཱུྃ་ཞེས་ལྕགས་རི་མུ་ཁྱུད་ཀྱིས་ཡོངས་སུ་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཤར་དུ་ལུས་དང་ལུས་འཕགས། ལྷོར་རྔ་ཡབ་དང་རྔ་ཡབ་གཞན། ནུབ་ཏུ་ཡོན་ཏན་དང་ལམ་མཆོག་འགྲོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་སྟོང་མཆོད་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔུང་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་སྒེག་པ་མ། དྲི་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཞིང་ཁམས་རྣམ་པར་དག་པ་འདི་ཉིད། དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་པ་ཚར་གཅིག་བླ་མ་དམ་པ་རྣམས་དང་ཡི་དམ་གྱི་ལྷ། འཕགས་པ་དཀོན་མཆོག་གསུམ་བདག་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་རྣམས་མཆོད་པར་འབུལ་ལོ། བཞེས་སུ་གསོལ། བདག་ལ་དམ་པ་མཆོག་ཏུ་གྱུར་པ། སྐྱེ་བར་མཛད་དུ་གསོལ། ལན་གསུམ། དེ་ནས་དྲང་སྲོང་དངོས་ནི། ས་གཞི་སྤོས་ཆུ་ཆུ་ཡི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། སྐུ་གསུམ་ཡོངས་རྫོགས་བླ་མའི་ཚོགས་རྣམས་ལ། ཕྱི་ནང་གསང་གསུམ་དེ་ཉིད་ཀྱིས་མཆོད། བདག་ལུས་ལོངས་སྤྱོད་སྣང་སྲིད་ཡོངས་ཤིང་། བླ་མེད་མཆོག་གི་དངོས་གྲུབ་སྩལ་དུ་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། གཉིས་ཕྱིར་མི་རིགས་གསུམ་པ་འདི་འབད་པས། བྱང་ཆུབ་སྒྲུབ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་མགོན་པོ་རྟག་པ་དང་། སྲིད་པར་མི་གྲོལ་ཞི་བར་མི་གནས་ཤིང་། སྣང་བ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། ཨོཾ་གུ་རུ་དེ་བ་ཏྲ་ཀི་ནི། རཏྣ་མཎྜ་ལ་པྲ་ཏཱིཙྪ་སྭཱ་ཧཱ། ཚོགས་ཞིང་རྣམས་རང་ལ་ཐིམ་པར་གྱུར། ཕྱག་ཆེན་ལྔ་ལྡན་གྱི་ཐུན་མིན་དངོས་གྲུབ་བཞི་པའི་བླ་མའི་རྣལ་འབྱོར་བཞུགས་སོ། ཐོག་མར་བླ་མ་བརྒྱུད་པ་གསལ་འདེབས་པ་ནི། རང་ཐ་མལ་པའི་མདུན་གྱི་ནམ་མཁར་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བའི་སྟེང་དུ། ཧོཾ་ལས་པདྨ་དང་ཨཱཿ་ལས་ཟླ་བ་རཾ་ལས་ཉི་མའི་གདན་ལ་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་གཡས་རྡོ་རྗེ་རྩེ་ལྔ་པ་དང་གཡོན་ཏེ། ཡུ་བ་ཆེ་བའི་དྲིལ་བུ་གདུགས་དཀར་ནོར་བུ་རིལ་བུའི་ཐོར་ཚུགས་ཅན། དར་དང་རིན་པོ་ཆེ་སྣ་ཚོགས་པའི་དབུ་རྒྱན་སྙན་རྒྱན་མགུལ་རྒྱན་སེན་མོ་དང་རྡོ་རྗེ་སྐ་རགས་ཕྱག་གདུབ་ཞབས་གདུབ་ལ་སོགས་པས་བརྒྱན་པ་དང་རང་སྣ་ཚོགས་ཀྱི་སྟོད་གཡོགས་དང་སྨད་གཡོགས་ཅན། མཚན་བཟང་པོ་32དང་དཔེ་བྱད་བཟང་པོ་གིས་སྤྲས་པ་ཞབས་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པའི་སྤྱི་བོར་སྟེང་ནས་སྟེང་དུ་བརྒྱུད་པའི་བླ་མ་རྡོ་རྗེ་འཆང་ལ་ཐུག་གི་བར་འོག་མའི་སྟེང་དུ་བུ་མོ་རིམ་གྱིས་ཐོ་བརྩེགས་སུ་བཞུགས་པར་གྱུར་པར་བསམ་ལ། དེ་ནས་མཆོད་པ་འབུལ་བ་ནི། དཔལ་ལྡན་བླ་མ་སྐུ་བཞིའི་དབང་ཕྱུག་ལ། བདག་ལུས་ངག་ཡིད་ཕྱི་ནང་གསང་གསུམ་གྱི་མཆོད་པའི་རྫས་སུ་འབུལ། མཆོད་བྱ་མཆོད་བྱེད་མཆོད་པའི་རང་བཞིན་གྱི། ལྷ་འདྲེ་རོ་སྙོམས་ཆང་རུ་འབུལ་ལགས་ན། ཆང་ཚོགས་བསྒྲལ་བའི་དངོས་གྲུབ་སྩལ་དུ་གསོལ། ལན་བདུན། ཞེས་པ་ལན་བདུན་བརྗོད་ཅིང་ཕྱི་ནང་གསང་བ་དེ་ཁོ་ན་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་སྤྲོ་བ་མེད་པར་ཕུལ་ནས་སྐབས་འདིར་སྤྲོ་ན། གསེར་སྐར་མ་ཚར་གཅིག་འདོན། དེ་ནས་གསོལ་བ་འདེབས་པ་ནི་རིག་པའི་མ་ཚར་གཅིག་འདོན། དཔལ་ལྡན་བླ་མ་གསོལ་བ་བརྒྱ་རྩ་བརྒྱད་བརྗོད་ནས་རིག་པའི་མ་ཚར་རེ་དང་། དཔལ་ལྡན་བླ་མ་གསོལ་བ་བརྒྱ་རྩ་རེ་བརྗོད་ཅིང་དྲག་པོ་ལ་འཇུག་དོན་དག་རིག་པའི་མ་ཚར་གཅིག་འདོན་ཅིང་འདི་སྐབས་ཚེ་དང་བསྟུན་ནས། དབྱེ་བ་འབྲི་གུང་པའི་བླ་མ་རྒྱ་མཚོ་བཞུགས་སོ། དཔལ་ལྡན་བླ་མ་སྐུ་བཞིའི་དབང་ཕྱུག་དམ་པའི་བླ་མ། ཐུགས་རྗེ་མངའ་བདག་རྒྱལ་བའི་རྒྱལ་པོ་བཀའ་དྲིན་དང་རིག་སྟོང་པ་བདག་མེད་རྡོ་རྗེ་འཆང་དབང་མགོན་པོ་འབྲི་གུང་པ་ཆེན་པོ་ཁྱེད་རྣམས་ལ་གསོལ་བ་འདེབས་སོ། ཉེ་རང་རང་འབྲས་བུ་སྩོལ་ཞིག་ཞེས་གསོལ་བ་བཏབ་པས་བླ་མ་རྡོ་རྗེ་འཆང་དབང་མགོན་པོ་ཐིམ་པ་སོགས་བརྒྱུད་པའི་བླ་མ་རྣམས་ལ་ཡིད་རིང་ནས་མར་བརྒྱུད་པའི་རྩ་བའི་བླ་མ་ཐིམ་པར་གྱུར་པར་བསམ། རྩ་བའི་བླ་མ་ལས་དབང་ཆེན་པ་ནི་དཔལ་ལྡན་བླ་མ་ཚངས་པ་ཀུན་ལ་བཞེངས། བདག་གི་སྤྱི་བོར་རིགས་ཀྱི་ཐིག་ལེ་ལ། ཉེ་བར་བྱོན་ནས་གོང་མ་གསལ་བའི་ཡ་ལ་འདི་ལ་ཞེས་གསོལ་བ་བཏབ་སྟེ། བླ་མ་དམ་པའི་བླ་མ་དམ་པའི་དཔྲལ་བ་ནས་འོད་ཟེར་དཀར་པོ་འཕྲོས་པ་རང་གི་དཔྲལ་བར་ཐིམ་གསལ་བའི་གནས་ལུགས་ཀྱི་དྲི་མ་དང་བྲལ་བ་དང་སྐུ་རྡོ་རྗེ་ཐུགས་ཀྱི་དངོས་གྲུབ་ཀྱི་རྫོགས་པ་སངས་རྒྱས་ཀུན་གྱི་བདག་གི་དྲི་མ་ངག་གི་ཐིག་ལེ་ལ་ཉེ་བར་བྱུང་ནས་གསང་བ་ཤོག་སྟེ་མི་ལམ་བུ་ཤིང་བསྲེག་པར་མཛད་དུ་གསོལ་ཞེས་གསོལ་བ་བཏབ། བླ་མ་དམ་པའི་མགྲིན་པ་ནས་འོད་ཟེར་དམར་པོ་འཕྲོས་པ་རང་གི་མགྲིན་པ་ཐིམ་རྨི་ལམ་གྱི་སྒྲིབ་པ་སྦྱངས་གསང་བ་དབང་དུ་གསུང་དུ་གྱུར་ལུས་དབང་དུ་བྱས། རྗེ་བཙུན་བླ་མ་མི་ལྡོག་ཆོས་ཀྱི་སྐུ་བདག་གི་སྙིང་གི་ཡིད་ཀྱི་ཐིག་ལེ་ལ་ཉེ་བར་ཞུགས་ནས་ཕྱི་རོལ་གྱི་ཆོས་ཉིད་དུ་མངོན་པར་སངས་པར་མཛད་དུ་གསོལ་ཞེས་གསོལ་བ་བཏབ། བླ་མ་དེའི་ཐུགས་ཀ་ནས་འོད་ཟེར་མཐིང་གར་འཕྲོས་རང་གི་སྙིང་གར་ཐིམ་གཉིད་དུ་གྱུར་སྒྲིབ་པ་སྦྱངས་ཕྱི་རོལ་གྱི་དབང་དུ་ཐུགས་རྡོ་རྗེ་ཆོས་སྐུ་དབང་དུ་བྱས། རང་གི་ལུས་ཀྱི་སྐྱོན་དུ། བདག་གི་ལྟེ་བའི་ཡེ་ཤེས་ཐིག་ལེ་ལ་ཉེ་བར་བྱོན་ནས་ཤེས་རབ་ཆེན་པོའི་དབང་བསྐུར་བས་ཁམས་གཉིས་གོ་ཐོབ་པར་མཛོད་ཅེས་གསོལ་བ་བཏབ་པས་བླ་མ་གང་གི་ལྟེ་བ་ནས་འོད་ཟེར་སེར་པོ་འཕྲོས་རང་གི་ལྟེ་བ་དེར་འཕོ་བའི་གནས་སྐབས་ཀྱི་སྒྲིབ་པ་སྦྱངས་དབང་བཞི་པ་ཐོབ་ཡིད་རྡོ་རྗེ་ངོ་བོ་ཉིད་སྐུ་དབང་དུ་བྱས། ཀུན་ཏུ་བདག་དང་མཁའ་མཉམ་སེམས་ཅན་གྱི། དེ་ནས་བླ་མ་ཡིད་དང་ཡེ་ཤེས་རྣམས་ཆོས་ཀྱི་རྡོ་རྗེ་བཞི་དང་མཉམ་སྦྱོར་བའི་མཆོག་དེ་མངོན་དུ་གྱུར་པར་མཛད་དུ་གསོལ་ཞེས་གསོལ་བ་བཏབ་པས་བླ་མ་དང་འོད་ཟེར་གྱི་གོང་བུར་བྱོན་ནས་རང་ལ་ཐིམ། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་པར་བསམ་ལ་མཉམ་པར་བཞག། དེ་ནས་སྒྱུ་མ་དང་སྨོན་ལམ་བྱའོ། སྔགས་ཀྱི་ཡན་ལག་དང་གསེར་ཁང་མ། དུས་གསུམ་རྒྱལ་ཀུན་གྱི་ཕོ་བྲང་མཆོག། སེམས་ཉིད་གདོད་ནས་དག་པའི་དཀྱིལ་འཁོར་འདི། འགྱུར་མེད་ལྷུན་གྲུབ་ཙན་དན་དུ། རབ་ཏུ་རབ་གསལ་ལ་བལྟ་བར་བགྱི། ཆོས་དབྱིངས་བདེ་ཆེན་དེ་ཉིད་ཐོག་མ་དང་། འཁོར་བའི་རྒྱ་མཚོ་ལས་རབ་བརྒལ་ནས། བདེ་ཆེན་དག་པའི་ས་ལ་ཐིམ་ཕྱིར། གཏོང་བ་དོན་ཡོད་བླ་མ་མཆོག་འདི་དག། རྒྱབ་ཀྱི་དྲན་པ་གྱུར་པ་ཙམ་གྱིས་ཀྱང་། རྨི་ལམ་དུ་གདུང་བ་འབྱུང་འགྱུར་བ། དཔའ་བོ་གཡུལ་ལས་རྣམ་རྒྱལ་བླ་མ་ལ། ཡེངས་པ་མེད་པར་ཤར་བའི་མིག་འདི་དག། ཆོས་ཀྱི་སྐུ་ལ་ཆོས་མ་ལུས་པའི། དུས་གསུམ་རྒྱལ་བ་སྲས་དང་མཆོག་ལ། མི་འཇིགས་པ་ཉིད་དུ་བསྟེན་ནས། ཚད་མེད་སྐྱེ་བའི་འཁོར་ལོ་བྲལ་བའི། སྐུ་གསུམ་སེམས་ཀྱི་རྡོ་རྗེ་འཆང་། དབྱེར་མེད་བདེ་བ་ཆེན་པོའི་ཆོས་ཉིད་ལ། བག་མེད་ལུས་ཀྱིས་དྲིན་གཟོ་དུས་བྱས་ཏེ། དུས་ལྔ་རུ་ཕྱག་འཚལ་སྐྱབས་སུ་མཆི། རང་གི་བྱང་ཆུབ་སེམས་ཀྱི་རང་བཞིན་སྐུ། དུས་གསུམ་རྒྱལ་བ་ཀུན་དང་བྲལ་བ་ཡི། ཞལ་དང་ཆོས་ཀྱི་སྐུ་ཞབས་ཀྱི། སྐུ་ལ་ཞིང་ཁམས་སྣང་མཛད་དཔལ་ལ་འདུད། དྲིན་གཟོ་ཡང་བདུད་རྩིའི་རྒྱ་མཚོ་ཡི། ཆོས་ཀུན་སྐྱེ་བ་མེད་པར་རབ་བསྟན་ནས། ལྟ་བའི་རིགས་ཀྱི་བློན་པོ་འཇོམས་མཛད་པ། ཐ་མལ་གྱི་དུས་གསུམ་ལ་ཕྱག་འཚལ་ལོ། སྒྱུ་མའི་ལོངས་སྤྱོད་ཐུགས་ཀྱི་དཀྱིལ་འཁོར་དུ། ཞིང་མཉམ་པ་ཉིད་ལས་མ་གཡོས་ཀྱང་། དུས་གསུམ་མཁྱེན་པའི་ཡེ་ཤེས་ཐོབ་བྱ་བ། གཉིས་མེད་ལྷུན་གྱིས་ ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནི། བསྐལ་པ་རྒྱ་མཚོ་མ་ལུས་ཐམས་ཅད་དུ། རྒྱལ་བ་ཀུན་གྱི་འབྱུང་ཡང་རྫོགས་མེད་པའི། ཡོན་ཏན་མཐའ་ཡས་མངའ་བ་ཁྱོད་ཞབས་སུ། འཁོར་བའི་རྒྱ་མཚོ་སྟོངས་པར་མ་གྱུར་ཏོ། འགྲོ་རྣམས་སྨིན་པར་མཛད་པའི་ཕྲིན་ལས་མཆོག། སྣ་ཚོགས་ལྷུན་གྲུབ་རྒྱུན་ཆད་མེད་པ་ཡི། སྐྱབས་མཆོག་བླ་མ་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ལ་མཆོད་པའི་རྣམ་འཕྲུལ་རྒྱ་མཚོ་ཡིས། རྒྱལ་བ་མཉེས་ཤིང་འགྲོ་རྣམས་སྨིན་མཛད་པའི། ཆོས་ཀྱི་དབྱིངས་རྣམས་རྒྱས་པར་བཀང་ནས་ནི། རྒྱུན་ཆད་མེད་པར་བླ་མེད་མཆོད་པས་མཆོད། བདག་ཉིད་ཆེན་པོ་རྡོ་རྗེའི་ཕོ་བྲང་ནས། མཚམས་མེད་བྱང་ཆུབ་སེམས་ཀྱི་དབུ་གྲོལ་བའི། ཕྱོགས་བཅུའི་ཞིང་ཁམས་མ་ལུས་ཐམས་ཅད་དུ། མཆོད་པའི་ལྷ་མོ་མཚན་མ་དཔག་མེད་དང་། དབྱེར་མེད་དུ་དང་པོ་ན་གསལ་དང་། དྲི་ཆུ་ཤེལ་སོགས་མཆོད་པའི་སྤྲིན་ཕུང་ལས། གསུང་རྒྱལ་བ་མཉེས་པའི་ཆར་བབས་ནས། ཞིང་ཁམས་གང་ནས་དུས་གསུམ་རྒྱལ་བ་མཆོད། རྒྱལ་བའི་སྐུ་ལས་འོད་ཟེར་ཡང་འཕྲོས་པས། གདུགས་དང་རྒྱལ་མཚན་བ་དན་ལྷ་འདྲེ་ཕྲིན་ལས་རོལ་མོ་སྣ་ཚོགས་རིན་ཆེན་སྨན་དང་འབྲུ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་དག་གིས་མཆོད། འཁོར་ལོ་ལ་སོགས་རིན་ཆེན་སྣ་བདུན་དང་། གནས་ཁང་ལ་སོགས་ཉེ་བའི་རིན་ཆེན་བདུན། འོད་བཀྲ་ཤིས་གཟི་དང་དངོས་གྲུབ་དོན་ལ་སོགས། ཚོགས་གཉིས་ལས་བྱུང་དར་གྱི་ཚོགས་སུ། གཞན་ཡང་རབ་འབྱམས་རྒྱལ་བའི་ཞིང་ཁམས་སུ། བདག་པོས་བཟུང་དང་ཡོངས་སུ་མ་བཟུང་བའི། མཆོད་པ་རྣམས་དང་མཆོད་པར་འོས་པ་རྣམས། ཐམས་ཅད་བློ་ཡིས་བླངས་ནས་མགོན་པོ་མཆོད། སྐུ་གསུམ་དཀྱིལ་འཁོར་ཞིང་དུ་རྣམ་དག་པ། སྐྱེ་མེད་ཕུན་སུམ་ཚོགས་པས་རབ་གང་བའི། དུས་གསུམ་རྒྱལ་བའི་ཞིང་ཀུན་མཆོད་པ་འབུལ། བརྩེ་བའི་བདག་ཉིད་ཁྱེད་ཀྱིས་གཤེགས་སུ་གསོལ། མགོན་པོ་ཁྱོད་ལ་བདག་གི་ལུས་ངག་ཡིད། མཁའ་མཉམ་ལོངས་སྤྱོད་མ་ལུས་ཐམས་ཅད་དུས་གསུམ་བསགས་པའི་དགེ་བ་དག་གིས་མཆོད། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཟུགས་སྒྲ་དྲི་རོ་རེག་བྱ་རྡོ་རྗེ་མ། དང་དུ་བ་རྣམས་དང་ཉེ་བར་ལེན་པ་ནི། དྲི་གསུམ་རྡོ་རྗེ་འདོད་ཡོན་ལྷ་མོ་བཅུ། དྲི་མེད་རྒྱལ་བའི་དབང་པོ་གཤེགས་སུ་གསོལ། གསུང་གི་རང་བཞིན་སྐུ་ཡི་རྡོ་རྗེ་མ། བརྟན་པོ་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་སྤྱན་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། སྒྲ་ཡི་རང་བཞིན་ཐུགས་ཀྱི་རྡོ་རྗེ་མ། ཞི་དང་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་སྙན་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། དྲི་ཡི་རང་བཞིན་ཡོན་ཏན་རྡོ་རྗེ་མ། ངག་གི་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་ཞལ་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། རོ་ཡི་རང་བཞིན་གསུང་གི་རྡོ་རྗེ་མ། འདོད་ཆགས་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་ལྗགས་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། རེག་བྱའི་རང་བཞིན་ཕྲིན་ལས་རྡོ་རྗེ་མ། ཕྲག་དོག་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་སྐུ་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། ཆོས་ཀུན་གདོད་ནས་སྟོང་ཉིད་རྡོ་རྗེ་མ། གཉིས་མེད་རྣམ་པར་དག་པའི་ལྷ་མོ་བཅུ། ཆོས་ཅན་བླ་མེད་ཐུགས་ལ་བརྟན་པར་བགྱི། གཉིས་མེད་བདེ་བ་ཆེན་པོ་གཤེགས་སུ་གསོལ། ཐབས་དང་ཤེས་རབ་དབྱེར་མེད་དགྱེས་པ་སྤྱི་བོར་མངའ། དབྱེར་མེད་དཔའ་བོ་མཁའ་འགྲོ་ཚོགས། གང་གིས་རྣམ་པར་དཀར་བའི་སེམས་ཀྱིས་མཆོད་པར་འབུལ་ལོ། བདེ་ཆེན་བདེ་གཤེགས་ཀྱི། ཆོས་སྐུ་གཉིས་མེད་ཏིང་འཛིན་རྒྱ་མཚོ་ལས། མི་གཡོ་རྣམ་འདྲེན་རྒྱ་མཚོ་འགྲོ་བ་འདྲེན། སངས་རྒྱས་ཞིང་ཁམས་ཀུན་ལ་མངའ་མཛད་པ། སྐྱབས་སུ་སེམས་དཔའ་ས་ལ་གཤེགས་སུ་གསོལ། མཚན་མ་ཐུགས་རྗེས་སྤྲུལ་པའི་གཏུམ་ཆེན་རྣམས། བསྒྱིངས་པའི་སྐུ་ལ་ཕྱག་འཚལ། རྔམ་པའི་ཞལ་ཧཱུྃ་འབོད་ང་རོ། བདུད་དཔུང་འཇོམས་མཛད་པ། ཡེ་ཤེས་ཁྲོ་རྒྱལ་རྣམས་གཤེགས་སུ་གསོལ། ཕྱི་ནང་གསང་བའི་མཆོད་སྤྲིན་སྣ་ཚོགས་ཀུན། ཀུན་བཟང་སེམས་ཀྱི་དཀྱིལ་འཁོར་ཡངས་པ་འདིར། གཉིས་མེད་འགྱུར་བ་མེད་པའི་ངང་ཚུལ་ཅན། དེ་ཉིད་སྤྱི་བོར་རྣམ་པར་སྤྱོད། ཆོས་ཀུན་གདོད་ནས་སེམས་ཉིད་རྣམ་དག་ལ། བདག་གཞན་གཉིས་སྣང་ས་ཡང་དག་ཏུ། ཆགས་སྡང་སྤྲོས་པ་སྐྱེ་བ་ཅི་བྱེད་པ། སོ་སོར་ཕྱག་སོགས་རང་སར་དག་ཅིང་། རྗེས་སུ་རྒྱལ་བ་གང་ལ་འབབ་པའི་གཙོ་བོ། ཚོགས་གཉིས་རྒྱུན་ཆད་མེད་པའི་འཁོར་ལོ་དང་། འབྲེལ་བའི་དགེ་བ་མ་ལུས་ཐམས་ཅད་ལ། དགའ་བའི་སེམས་ཀྱིས་རྗེས་སུ་ཡི་རང་ངོ་། མགོན་པོ་ཁྱོད་ཀྱིས་ཕྱོགས་བཅུའི་འཇིག་རྟེན་དུ། གསུང་དབྱངས་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། དྲི་མེད་ཆུ་ཡི་འཁོར་ལོ་རབ་བསྐོར་ནས། འགྲོ་རྣམས་མ་ལུས་སྨིན་པར་མཛད་དུ་གསོལ། ཞིང་ཁམས་ཀུན་ཏུ་བཞུགས་པའི་མགོན་པོ་རྣམས། ཇི་སྲིད་མཁའ་དབྱིངས་ཟད་པར་མ་གྱུར་ཚེ། མྱ་ངན་མི་འདའ་རྟག་པར་བྱོན་ནས་ཀྱང་། ཐུགས་ཀྱི་དམ་བཅའ་རྫོགས་པར་མཛད་དུ་གསོལ། དགེ་བ་འདི་དག་འཁོར་འདས་ཐམས་ཅད་ཀྱི། དུས་གསུམ་བསགས་པར་གྱུར་པའི་དགེ་བ་དང་། གདོད་ནས་ཡོད་པའི་དགེ་བ་དྲི་མེད་འདིས། འགྲོ་རྣམས་བླ་མེད་མཆོག་ལ་འགོད་པར་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་ཕོ་བྲང་ནས། མཚན་མ་ཐུགས་རྗེ་ཆེན་པོ་གིས། བདག་གི་ལུས་ངག་ཡིད་གསུམ་དག་བྱས་ནས། ཁྱོད་ཀྱི་སྐུ་གསུང་ཐུགས་སུ་གྱུར་མཛད་གསོལ། མགོན་པོ་ཁྱོད་ཀྱིས་བླ་མ་དམ་པ་ལ། ཇི་ལྟར་མཆོད་ཅིང་མཉེས་པར་མཛད་པ་ལྟར། བདག་ཀྱང་ཁྱོད་ལ་ཅི་རིགས་སུ་ཡི། རྟག་ཏུ་མཆོད་ཅིང་མཉེས་པར་བྱེད་པར་ཤོག། བདག་ཉིད་ཁྱོད་ཀྱི་རྗེས་སུ་ཞུགས་གྱུར་ཏེ། སྐུ་གསུང་ཐུགས་ཀྱི་རྣམ་པ་དམ་པ་ལ། སྤུ་རྩེ་ཙམ་ཡང་གཡོ་མེད་པ་ཡི། སྤྱོད་པ་དཔག་མེད་བདག་གིས་སྤྱོད་པར་ཤོག། བདག་ནི་འཇིག་རྟེན་གསུམ་ན་གྲགས་གྱུར་ཏེ། གང་གིས་བདག་མིང་ཐོས་དང་དྲི་མ་ཅན། བདེ་ཆེན་རྒྱལ་བའི་གོ་འཕང་ཐོབ་པར་ཤོག། བདག་ནི་སེམས་ཅན་ཁམས་དང་མཉམ་པ་ཉིད། གང་གིས་འདུལ་བའི་གཟུགས་སུ་བདག་གྱུར་ནས། དགའ་བའི་སྐྱབས་སུ་སོང་གྱུར་ཏེ། བླ་མེད་བྱང་ཆུབ་མཆོག་ལ་འགོད་པར་ཤོག། མ་རིག་འཐིབས་པོ་གནོན་ཅིང་ལམ་སྟོན་པ། ཉམས་ཤིང་ཤེས་སྐྱེས་བུ་བརྩེ་བ་རྣམས། རང་མེད་པར་བདག་ནི་དྲན་གྱུར་ཏེ། སྐད་ཅིག་གཅིག་ལ་ལམ་མཆོག་རྙེད་པར་ཤོག། དུས་གསུམ་རྒྱལ་བ་ཀུན་གྱི་སྐུ་གསུང་ཐུགས། མི་ཟད་རྒྱན་གྱི་འཁོར་ལོ་བདག་གྱུར་ནས། འཁོར་བའི་རྒྱ་མཚོ་མ་ལུས་སྐེམ་བྱེད་ཅིང་། འགྲོ་བླ་མེད་མཆོག་ལ་འགོད་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་ལམ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བླ་བརྒྱུད་གསོལ་འདེབས་རིགས་ཀུན་མ་ནི། ན་མོ་གུ་རུ། རིགས་གཙོ་བོ་དྲུག་པ་རྡོ་རྗེ། རིགས་ཀུན་གཙོ་བོ་དྲུག་པ་རྡོ་རྗེ་འཆང་། དུས་གསུམ་རྒྱལ་བའི་རིགས་དྲུག་འདི་ལས་ཁྱབ། སྐུ་གསུམ་མངོན་གྱུར་སྐལ་མཆོག་ནོར་བུ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སྒྲ་སྐད་རྒྱ་མཚོ་ཐབས་སུ་མར་པ་རྗེ། དམ་པ་དངོས་གྲུབ་རྗེ་བཙུན་མི་ལའི་ཞབས། གངས་ཅན་བསྟན་པའི་སྲོག་ཤིང་སྒམ་པོ་པ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། རྣལ་འབྱོར་མ་ཡི་རྗེས་སུ་རྡོ་རྗེ་གིས། ལྷུན་གྲུབ་བརྙེས་པ་འཇིག་རྟེན་གསུམ་མགོན་རྗེ། བསྟན་པའི་གསལ་ཤིང་མཁན་ཆེན་མཚུར་སྟོན་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། གཉིས་མེད་རྟོགས་པ་མངོན་གྱུར་སངས་རྒྱས་དབང་པོ་ཁྱོད། དམ་པའི་ཡུམ་གྱི་སྤྱན་སྔའི་ཞབས། ཏེ་ལོ་ནམ་གྲུ་རྡོ་རྗེ་གྲགས་པ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཐུགས་རྗེ་ཆེན་པོ་རྣམ་འཕྲུལ་ཐབས་མཁས་པ། ཉིན་མཚན་དྲུག་དྲུག་རག་པ་གསུམ་གྱི་ས་ར་ཧ་ཡི། རྗེ་བཙུན་རྡོར་རིང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། པདྨའི་རྣམ་འཕྲུལ་རྡོ་རྗེ་རྒྱལ་པོ་དང་། ཐུབ་བསྟན་རྒྱལ་མཚན་ཆོས་ཀྱི་རྒྱལ་པོ་ཁྱོད། གྲུབ་པའི་ཚོགས་ཞིང་དོན་གྲུབ་རྒྱལ་པོ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཕྱོགས་ལས་རྣམ་རྒྱལ་བདག་པོ་དབང་གི་ཚངས་པའི་དབྱངས། ཆོས་ཀྱི་རབ་གནས་ཤཱཀྱ་སྤྲུལ་སྐུ་རཏྣ་དྷཱ་ས་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། འཇམ་དབྱངས་རྣམ་འཕྲུལ་རིན་ཆེན་ཆོས་ཀྱི་རྒྱལ་བ་བརྙེས་པ། མཚུངས་མེད་ཀུན་དགའི་བྱ་བ་དེ་ཉིད་གསུང་དུ་རྗེ་བཙུན། རིན་ཆེན་ཕུན་ཚོགས་ཀྱང་། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། འདྲེན་པ་ཟླ་མེད་དཀོན་མཆོག་རིག་གནས་མཚན། དཀོན་མཆོག་རིག་གནས་མཚན། སྡུག་གུ་བཙུན་མཛད་དྷརྨ་དྷཱ་ས་པ། གང་འདུལ་དེར་སྟོན་ཆུང་བ་ལ་རོལ་མཛད། འཇམ་མགོན་རྣམ་འཕྲུལ་ཆོས་ཉིད་ནོར་བུའི་རྒྱལ་པོ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སྙིང་རྗེའི་རང་གཟུགས་ཐུགས་རྗེ་ཉི་མ་ལྟར། རིག་འཛིན་གྲུབ་པ་ནོར་འཛིན་རྡོ་རྗེ་མཚན། མཁས་གྲུབ་རྗེ་བཙུན་དཀོན་མཆོག་ཆོས་རྒྱལ་པོའི་ཞབས། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཁྱབ་བདག་བསྟན་འཛིན་ཆོས་ཀྱི་བློ་གྲོས་དང་། འགྲོ་ཀུན་འདྲེན་མཛད་ཞི་བའི་བློ་གྲོས་ཅན། མཚུངས་མེད་བསྟན་འཛིན་ཀུན་འབྱུང་གནས། ཞབས་པད་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། དེ་ལྟར་བཀའ་བརྒྱུད་ཡིད་བཞིན་ནོར་བུ་ལ། གུས་པས་གསོལ་བཏབ་དགེ་བ་འདིས། རྫོགས་ལྡན་ལ་སོགས་ལུས་ཅན་འགྲོ་བ་མ་ལུས་པ། མཆོག་ཐུན་འབྲས་བུ་ཚེ་འདིར་ཐོབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ས་དང་ལམ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཞེས་པ་བླ་བརྒྱུད་གསོལ་འདེབས་རིག་མ་འདི་བཞིན། རྒྱལ་བ་དཀོན་མཆོག་རིན་ཆེན་བར་དུ་ཤོ་ལོ་ཀ་གཅིག་གི་ནང་དུ་བླ་མ་གསུམ་རེའི་མཚན་ཡོད་པ་ལ། དེ་ཕྱིན་ནས་ཤོ་ལོ་ཀ་རེ་རེའི་ནང་དུ་བླ་མ་གཅིག་གི་མཚན་ལས་མེད་སྟབས། གདུལ་བྱ་ཧ་ཅང་རིང་པོར་གྱུར་ནས་བླ་མ་རྣམས་ཀྱི་གྲངས་སུ་བཀོད་པ་དུས་ཚོད་ཐོག་དྲགས་པས་ད་ལམ་སྔོན་མའི་འགྲོས་བཞིན་གསོལ་འདེབས་ཤོ་ལོ་ཀ་རེ་རེའི་ནང་དུ་བླ་མ་གསུམ་རེའི་མཚན་ཚུད་པར་བྱེད་དོ། ཁ་གསབ་དགོས་པ་རེ་ཟུང་ཕུད། དེ་བྱིངས་སྔོན་མའི་ཚིག་འབྲུ་རྩོམ་གཞི་ལྟར་བགྱིས་པ་འདི་ཡང་རྒྱལ་བ་འབྲི་གུང་པའི་མཚན་གྱིས་བྱིན་གྱིས་བརླབས་པ། དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་ཀྱིས། ཉི་ཟེར་ལས་མི་ལས་གྲུབ་སྟེ་ན་ལྕགས་ཡོས་11གི་ས་ག་ཟླ་བའི་ཚེས་17ལ་སྤེལ་བ་དགེ་བར་གྱུར་ཅིག། དགེ་སྦྱོར་བྱེད་ཀྱི་འགྱུར་སྔགས་དང་བསྔོ་སྨོན་ཁ་བཞུགས་སོ། ལས། ཨོཾ་ཨཱཿཨི་ཨུཿཧྲཱིཿ་ལས་ཨེ་ཨོ་ང་ཀ་ཁ་ག་གྷ་ང་ཙ་ཙ་ཛ་ཛ་ཉ་ཊ་ཋ་ཡ་ར་ལ་ཤ་ག་ས་ཡ་ལན་གསུམ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷཱ་ཧེ་ཏུ་ཏི་ཀ་དྷརྨ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་བཛྲ་ས་དྷུ་ས་མ་ཡ་ནུ་པ་ལ་ཡ་བཛྲ་ས་དྷུ་དྷརྨ། ཏི་ཏྲ་ཏྲི་ཏྲུ་མེ་བྷ་བ་སུ་ཁ་ཡ་མེ་བྷ་བ་སུ་བ་ཁ་ཡ་མེ་བྷ་ན་ར་མེ་སརྦ་སིདྡྷི་མེ་བྷ་ར་ཡེ་ཙ་སརྦ་ཀརྨ་སུ་ཙ་མེ་ཙི་ཏ་ཤི་ནི་མེ་པུར་བ་ཧ་བ་ང་ས་ར་མེ་ཙར་མ་མེ་མ་ཙ་མེ་ཙར་མ་བ་ས་མ་ཡ་ས་དྷུ་ཨཱཿཧཱུྃ། འགྱུར་སྔགས་ནི། ཨོཾ་རུ་རུ་ཏ་རུ་མུ་ཁེ་སྭཱ་ཧཱ་ལན་བདུན་རེ་བརྗོད། ཨོཾ་ཧ་ནུ་པ་ཤ་པ་ཤ་ཏ་ཡ་སྭཱ་ཧཱ་ལན་བདུན་རེ་བརྗོད། ཨོཾ་ཏཱ་རེ་ཏཱ་རེ་མེ་ཏྲ་སྭཱ་ཧཱ་ལན་བདུན་རེ་བརྗོད། ཏདྱ་ཐཱ། པཉྩེནྡྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ་ལན་བདུན་རེ་བརྗོད། ཨོཾ་ཨཱཿཧཱུྃ་བརྒྱ་རྩ་བཟླ། ཅེས་བསྔོ་བའི་རིམ་པ་ལ་འཇུག། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ་གཅུང་ཕག་མོ་གྲུ་པ་རྒྱལ་བ་འབྲི་གུང་པ་བཀའ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་བར་ཤོག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། བླ་མ་སྐུ་དངོས་གསལ་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། དེ་དག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོས་བཞིན་སྨོན་ལམ་འགྲུབ་པར་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། བདག་ལ་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདི་ཡིས་བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། དེ་ནི་ནོར་ལྷ་དབང་དང་འབྲི་གུང་པ་རིན་ཆེན་དཔལ་གྱི་བསྟན་པ་གསལ་འདེབས་པར་བཤད་སྒྲུབ་ཐུགས་གསུམ་ཀུན་ཕན་འཛིན་གྱུར་ཅིག། སྐྱབས་མགོན་ཀུན་བཟང་འཕྲིན་ལས་ལྷུན་གྲུབ་ཞབས་ཀྱི་ཞབས་བརྟན། དཀོན་མཆོག་རིན་ཆེན་གསུམ་གྱི་ངོ་བོ་ཉིད། དགེ་འདུན་བཟང་པོ་སྒྲུབ་པའི་དཔལ་བར་བྱ། དུས་ཀུན་བཟང་པོ་ཅིག། འཕྲིན་ལས་ལྷུན་གྲུབ་དགེ་བྱེད་ཞབས་བརྟན་ཤོག། དཀོན་མཆོག་གསུམ་གྱི་བསྟན་པ་འཛིན་པ་ལ། ཐུབ་བསྟན་རིན་ཆེན་སྒྲོན་མེ་སྟོན་མཛད་པ། ཆོས་ཀྱི་སྣང་བ་དགེ་བྱེད་ཞབས་བརྟན་ཤོག། བདེ་སྨོན་བསྡུས་པ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་མཐའ་ཡས་སུ། ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོངས་འདུ་གསུམ་པོ་ཐུགས་རྗེ་ཐུགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་དེ་ནི་ཚེ་འཕོས་གྱུར་མ་ཐག། སྐྱེ་བ་ཞིག་བར་མ་ཆད་པར་རོ་ཁྱེར་བ་ཡིན། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། ཞིང་འགྲོ་བ་གཅིག་རྣམས་སུ། ཏདྱ་ཐཱ། བཛྲ་ཨོཾ་ཨ་ནཱ་ཡེ་སྭཱ་ཧཱ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་ཡིན་པ། གོང་ནས་གོང་དུ་འཕེལ་བར་ཤོག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་ལམ་དང་དགེ་བ་ཅི་སྒྲུབ། ས་བཅུའི་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། དེ་ཡང་སྒྲུབ་པའི་ཚེ་སྒྲུབ་ཁུངས་སྔ་མ་རྣམས་སུ་ཚིག་འགོ་མེད་པས་མ་བྱས་ཀྱང་སྐྱོན་མེད། ཡང་ཞིག་རྙིང་མ་དང་རིགས་འགྲེ་ནས་བྱེད་པ་ཡང་འདུག་པས། སྤྲོ་ན་ད་ལྟར་ཡབ་ཆེན་བདག་དང་གཏོར་མ་ཚེ་དཔག་ཏུ་མེད་པར་གསལ་བའི་ཐུགས་ས་བོན་ལས་རྒྱལ་བ་ལྔ་ཚེ་བུམ་ནང་དུ་དཔག་ཏུ་མེད་པར་སྤྲོས། རང་གི་ཤ་ཁྲག་ཁྲོ་བོའི་རྣམ་པར་ཤེས་པའི་ཁམས་ནི་ཚེ་འཐོར་ཡས་ཉམས་ཡོ་གའི་ཁྱམས་རིང་གི་ཆེ་དང་ཀུན་གྱི་སྐུ་འཕྲོག་པ་ཐམས་ཅད་དུ་ས་ཆུ་མེ་རླུང་ནམ་མཁའི་བཅུད་དང་། སངས་རྒྱས་བྱང་སེམས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་ཀྱི་བྱིན་རླབས་དང་དམ་ཚིག་ཡི་རང་དང་འགྲོ་བར་ཚེ་སྲོག་དང་ལུས་སྲོག་ལུས་དབང་ལུང་གི་སྟོབས་ཐམས་ཅད་བཀུག་ནས། ཚེ་རྫས་རྣམས་ལ་ཐིམ་པར་གྱུར། ཧཱུྃ་ཀནྡྷེ་ན་གྱུར། ཧཱུྃ་ཀནྡྷེ་རྡོ་རྗེ་སློབ་མ་ཡི། ཤ་ཡི་ཁམས་ནས་ཚེ་ཉམས་ན། བཅོམ་ལྡན་རིན་ཆེན། ས་ཡི་ཁམས་ནི་ཚིག་གུ་ཅན། ཨོཾ་རཏྣ་ཡི་གེ་ཧཱུྃ་ཛཿ་ཧཱུྃ། སྐལ་ལྡན་རྡོ་རྗེ་སློབ་མ་ཡི། ཁྲག་གི་ཁམས་ནི་ཚ་མཉམ་ན། བཅོམ་ལྡན་མི་བསྐྱོད་ཡིན། ཆུ་ཡི་ཁམས་ནི་ཚིག་གུ་ཅན། ཨོཾ་བཛྲ་ཡི་གེ་ཧཱུྃ་ཛཿ་ཧཱུྃ། སྐལ་ལྡན་རྡོ་རྗེ་སློབ་མ་ཡི། གྲོ་ཡི་ཁམས་ནི་ཚ་མཉམ་ན། བཅོམ་ལྡན་པདྨ་ཡི་ཁམས་ནི་ཚིག་གུ་ཅན། ཨོཾ་པདྨ་ཡི་གེ་ཧཱུྃ་ཛཿ་ཧཱུྃ། སྐལ་ལྡན་རྡོ་རྗེ་སློབ་མ་ཡི། དབུགས་ཀྱི་ཁམས་ནི་ཚ་མཉམ་ན། བཅོམ་ལྡན་དེ་ནི་རླུང་གི་ཁམས་ནི་ཚིག་གུ་ཅན། ཨོཾ་ཀརྨ་ཡི་གེ་ཧཱུྃ་ཛཿ་ཧཱུྃ། སྐལ་ལྡན་རྡོ་རྗེ་སློབ་མ་ཡི། རྣམ་ཤེས་ཁམས་ནི་ཚ་མཉམ་ན། བཅོམ་ལྡན་རྣམ་སྣང་ཡི། ནམ་མཁའི་ཁམས་ནི་ཚིག་གུ་ཅན། ཨོཾ་བུདྡྷ་ཡི་གེ་ཧཱུྃ་ཛཿ་ཧཱུྃ། སྐལ་ལྡན་འཆི་མེད་རྡོ་རྗེ་ལ། རྣམ་སྣང་འཁོར་ལོ་སྐུ་ཡི་རྒྱ། དཔག་མེད་པདྨ་གསུང་གི་རྒྱ། མི་བསྐྱོད་རྡོ་རྗེ་ཐུགས་ཀྱི་རྒྱ། རིན་འབྱུང་རིན་ཆེན་ཡོན་ཏན་རྒྱ། རིན་འབྱུང་མི་འགྱུར་མི་ཉམས་རྒྱས་གདབ་བོ། ཨོཾ་བུདྡྷ་བཛྲ་རཏྣ་པདྨ་ཀརྨ་མུ་དྲ་སུ་བྷ་དྲ་རཱ་ཛ་ཧཱུྃ་ཧཱུྃ། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུའི་སྐུ་ཅན། མི་ནུབ་པ་རྒྱལ་མཚན་ལྟ་བུའི་སྐུ་ཅན། མི་འགྱུར་བ་གཡུ་འབྲུག་ལྟ་བུའི་སྐུ་ཅན། འཆི་མེད་རྡོ་རྗེའི་སྐུ་མཆོག་འགྲུབ་པར་གྱུར་ཅིག་ཚོགས་ཀྱི་མཆོད་པ་འབུལ་བར་འདོད་ན་ཚོགས་རྫས་རྣམས་ཚང་བར་བྱས་ལ། རམ་ཡང་བསང་ཆུ་གཏོར། རམ་ཡང་ཁམས་ཀྱི་དངོས་རྫས་ཐམས་ཅད་ས་ལ་རོ། ཨོཾ་ཨཱཿཧཱུྃ་ཧ་ཝཱི་ཡིག་བདུད་རྩི་རང་བཞིན་དུ་གྱུར། ཧྲཱིཿ་སུ་ར་རོ་ར་ལ་སོགས། དགྱེས་པ་ཚོགས་ཀྱི་མཆོད་པ་འདི། དཔལ་ལྡན་རྩ་བའི་བླ་མ་ལ། དགྱེས་པ་ཚོགས་ཀྱིས་བསྐོར་བ་དང་། མཆོད་ནས་རྩ་བ་མེད་པ་ལ། ཚེ་རབས་ཚོགས་ཀྱིས་བསྐོར་བ་དང་། ཡི་དམ་དབང་ཆེན་རྟ་མགྲིན་ལ། དཔའ་བོ་ཚོགས་ཀྱིས་བསྐོར་བ་དང་། ཆོས་སྐྱོང་མ་མགོན་སྤྱན་རས་ལ། བསྟན་སྲུང་ཞབས་སུ་བསྐོར་བ་དང་། ཚོགས་དང་གཏོར་མ་རྒྱ་ཆེན་འདི། གཉིས་མེད་དངོས་དང་མ་ལ་ཨ་ལ་ལ་དེ་དགྱེས་པར། ཨོཾ་གུ་རུ་ནི་བྷ་དྲ་ག་ན་དྷརྨ་པཱ་ལ་ས་པ་རི་ཝཱ་ར་ག་ན་ས་ར་པུ་ས་ཁ་ཡིད་བཞིན་པའི་ལས་ཀྱི་རྡོ་རྗེ་གདན་གསུམ་པའི་རྒྱལ་བསྟན་ལ། ཧཱུྃ་གཟིགས་ཤིང་འཛིན་ལྡན་སྟོན་པ་འབྱུང་བ་ལ། དུས་གསུམ་བྱ་ར་མེད་རོ། བྲམ་ཟེ་སྐྱེས་དང་འདོད་པ་ཆེ། ལྷན་ཅིག་མཉམ་པའི་དབྱིངས་སུ་རོལ། ཞེས་ཞུ་ཞིང་ལོངས་སྤྱོད་ལྷག་མ་རྣམས་བསྡུས་ཆབ་བྲན། ཨོཾ་ཨ་ཀཱ་རོ་མུ་ཁ་སོགས་དེ་མ་ཨ་དེ་འདུ་བ་རྣམས་དུ་ཨོཾ་ཨཱཿཧཱུྃ་བྷེ་སྭཱ་ཧཱ། མུ་ཙི་ཏྲ་པྲ་ཏི་ཙ་སམྦུ་དྷ་པྲཛྙཱ་སྭཱ་ཧཱ། ཞེས་སོགས་དང་མ་བྱུང་བ་དང་ནི་མ་དང་གང་ཡང་དམ་བློ་ཡིན། སྐྱེས་པ་དང་ནི་སྐྱེས་ཚེ་གང་། དེ་ཀུན་མགོན་པོ་གསོལ་བར་མཛོད། ཚེ་ཡི་རིག་འཛིན་མཆོག་ཐོབ་ཤོག། ཧྲཱིཿ་སྨིན་གྲོལ་དམ་པའི་མཆོག་ཐོབ་ཤོག། དམ་ཅན་རྒྱ་མཚོ་བཀྲ་ཤིས་ཤོག། ད་གཤམ་ལ་ཡ་སྒྲོལ་མ་སྒྲོལ་མའི་དེ་ལུང་ཅིག་ཕུལ་བ་ཡིན། དེ་ནས་ད་ཅིག་རྗེ་བཙུན་སྒྲོལ་མ་དེ་ད་ང་རང་ཚོ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་ངོ་བོ་འདྲ་བོ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་ཆོས་སྒྲུབ་པ་ལ་བར་ཆད་མེད་པ་དང་། ཨ་ནི་རང་གི་ཅིག་བྱ་བ་ག་རེ་ཡིན་ནའི་ལམ་དུ་ལྷོང་ཡ། ད་དེ་འདྲ་ལ་ཡ་ཕན་ཐོགས་ཆེན་པོ་ཡིན་དུས་སྒྲོལ་མའི་དེ་གཟུངས་སྒྲོལ་མ་དེ་མ་ལུང་ཅིག་ཕུལ་གྱི་ཡིན། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་པར་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ངན་དུ་རང་གིས་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་རྒྱལ་བ་ཅི་བསགས་པ། བསོད་ནམས་རྣམས་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བསྐོར་བ་ཇི་སྲིད་མ་སྟོངས་པ། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གི་བསོད་ནམས་ཀྱིས། བསགས་པ་ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། པུ་ར་ལ་ཡི་གནས་མཆོག་ནས། ལྟ་མིན་ཆེན་པོ་འདྲེ་དྲུག་ལྟ་མིན་དབུས་ཀྱི་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་ནས། ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་ཡུམ་འཕགས་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་བཟང་པོ་བཅུ་ཞལ་གྱི། གེ་སར་བྱེ་བ་ནས་བྱུང་མ། ཕྱག་འཚལ་སྟོན་ཀ་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་ཚིག་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནི་སྐྱེས་ཀྱི། པདྨ་ཆར་རྣམ་པར་རྒྱས་མ། སྦྱིན་པ་དང་ནི་ཀུན་ཏུ་བྱིན་མ། སོར་བསམ་ནི་12་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས་དང་། དེ་རྣམས་ཀྱི་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ། ཐོབ་པའི་བྱིན་པ་སྲིད་ཞིའི་བརྟན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། བདུད་དང་ཕྱོགས་དང་ནུབ་པ་གང་མ། ཇི་ལྟར་བཞིན་ནི་དེ་ལ་ཀུན་ལྡན་མ། ཕྱག་འཚལ་སྐྱེ་ཤི་མེད་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། ལྗང་གུ་རལ་གྲི་བསྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་བསྟོད་མ། ཕྱག་འཚལ་སྒྲ་གཅན་ཕལ་གྱི་ཕ་རོལ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་རུ་བཞིན་འབར་མ། ཕྱག་འཚལ་བདུད་རིགས་འཇིགས་པ་ཆེན་པོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཞིང་གཞན་ནས་ཁྲོ་གཉེར་ལྡན་ཏེ། རབ་ཏུ་རྣམ་འཇོམས་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་རྒྱ་གསུམ་དང་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱིས་བསྐོར་བཅིངས་པས། རང་གི་འོད་ཀྱིས་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་སྤེལ་མ། ཞི་བ་རབ་ཀྱི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་སྲིད་ཞིའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་གི་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་གཏུམ་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་དམར་མ། རུ་དྲ་འོག་པ་མེ་ནི་དག་པ་བཞིན་དུ་འཇོམས། ཕྱག་འཚལ་སྐྱེ་བའི་ཐ་མ་མེ་ལྟར་འབར་བར་ནུས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། གངས་རི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་གཞུ་བརྡུང་མ། ཁྲོ་གཉེར་ཅན་མཛད་གི་ཧཱུྃ་གིས་རིང་པོ་ཐུང་ནི་བྱེད་མ། ཕྱག་འཚལ་གཏུམ་ཞིང་ཞི་མ། མྱ་ངན་འདས་ཞི་ཆོས་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པའི། གདུག་པ་ཆེན་པོ་འཇོམས་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི་རི་རྣམས་ནི། རབ་ཏུ་འགེངས་མ། འཇིགས་སྤྱོད་པའི་ངང་ལས་བཀོད་པའི། རི་བོ་འཕྲོག་ཉིད་མ། ཕྱག་འཚལ་དུད་འགྲོའི་ཞབས་ནི་བརྡབས་པའི། ཀུན་ཏུ་བཟང་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད་ཕྱིར། བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པར་དག། མཐའ་ཅན་ཕྱག་ན་བསྣམས་དང་དབྱིངས་ཅན། ཕཊ་ཀྱི་ཡི་གེ་དུ་མར་མ་ནི་སོགས་མ། ཕྱག་འཚལ་ལྷ་ཡི་མཚོ་མི་འཇོམས། ལྷ་དང་མི་མ་ཅི་ཡིས་བསྟེན་པ། ཀུན་ནས་གོ་ཆ་དགའ་བའི་བྱེད་ཀྱི། གཙུག་ཏོར་མ་ལ་ངོས་སོ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན། བ་ལ་འོ་རོ་སོ་མ། ཧ་ར་ངན་སྤྱོད་ཏཱ་ར་ཡིས། ཤིན་ཏུ་དྲག་པོ་རབ་གནས་སོ། ཕྱག་འཚལ་དེ་ཉིད་བསོད་ནམས་ཀུན་གྱི། གདོན་དང་རོ་ལངས་བདུད་ཀྱི་ཚོགས་རྣམས་འཇོམས། དུར་ཁྲོད་རབ་སྦྱོར་ཉིད་མ། རྩ་བའི་སྔགས་ཀྱིས་གཏུམ་མཛད་དོ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་སྒྲོལ་མ་ལ་ཕྱག་འཚལ་ལོ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡན་ཆད་ཀྱིས་གྲུབ། མཐོ་རིས་ཐར་པ་རྣམས་ལས་གྲོལ་བའི་སྒྲོལ་མ་ལ་ཡང་ཕྱག་འཚལ་ལོ། པདྨ་དཀར་པོ་དབུས་གནས་པ། ཟླ་བའི་གཟུགས་ཀྱི་གདན་ལ་འདུག། སྐྱིལ་ཀྲུང་བཅས་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། པདྨ་དཀར་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བསྟན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། སྒྱུ་འཕྲུལ་དྲ་བ་ཚོགས་དཀྱིལ་འཁོར་དེ་ཡི་གསེང་དུ། རྒྱུད་ཀུན་ནས་འཆང་བའི་འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་མོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བཞི། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་བསྟོད། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་གཅིག་ཏུ་བཀྲམ་པ། དུས་གསུམ་གྱི་སྒྲོལ་མ་ཁྱོད་ལ་ཕྱག། འཕགས་མ་སྒྲོལ་མ་སྒྲོལ་མཛད་ཡིད་བཞིན་འཁོར་ལོ་རྩ་བའི་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། མི་མཐུན་རྐྱེན་ཡོངས་སུ་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེ་ལྕགས་ཀྱུས་གཟུང་དུ་གསོལ། ལྷ་མོ་ཀུན་སྒྲོལ་བདག་འདྲའི་སྟོབས། ཀུན་གྱི་ཐེག་པ་ཆེ་བྱེད་ཅིང་། གཟུགས་བཟང་རིན་ཆེན་རྒྱན་གྱིས་སྤྲས། མཛེས་པ་དང་སྒེག་མོའི་བྱད། པདྨ་ཟླ་བའི་གདན་དབུས་སུ། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་འཛུམ་པ་ཅན། གསུམ་སངས་རྒྱས་དགྱེས་པའི་ཡུམ། ལྷ་མོ་ཁྱོད་ལ་བསྟོད་དོ། ཁྱོད་ལ་ཕྱག་འཚལ་བསྟོད་པ་ནི། བྱང་ཆུབ་སྒྲུབ་པ་ལ་དུས་ནས་སུ། མི་མཐུན་ཕྱོགས་རྣམས་ཞི་བ་དང་། མཐུན་རྐྱེན་ཕུན་སུམ་ཚོགས་གྱུར་ཅིག། མ་སྐྱེ་བ་མེད་པའི་ཆོས་དབྱིངས། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་མཆོག། དེ་སེམས་ཅན་ཀུན་ལ་དེ་ལྟར་མ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པར་མ་ཤེས་པར། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ཆོས་སྙིང་ནས་རྒྱུད་ལ་མ་སྐྱེས་པར། ཐ་སྙད་ཚིག་གི་རྗེས་འབྲངས་ནས། གྲུབ་མཐའ་ངན་པས་བསླུས་པ་ལ། ཡུམ་ཡང་དག་གི་ལྷ་མོ་བསྐྱབ་ཏུ་གསོལ། རྟོགས་པར་དཀའ་བ་རང་གི་སེམས། མཐོང་བས་གོམས་པར་མི་བྱེད་པ། བྱ་བ་ངན་པས་གཡེང་བ་ལ། ཡུམ་དྲན་པའི་ལྷ་མོ་བསྐྱབ་ཏུ་གསོལ། སེམས་མེད་རང་བྱུང་གཉིས་མེད་ཡེ་ཤེས་ལ། གཉིས་སུ་འཛིན་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་ཅི་མ་ན། ཐུགས་གཉིས་མེད་ཀྱི་ལྷ་མོ་བསྐྱབ་ཏུ་གསོལ། ཡང་དག་གི་དོན་ལ་གནས་ཤིང་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པས། ཤེས་བྱའི་དོན་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོ་བསྐྱབ་ཏུ་གསོལ། སྤྲོས་བྲལ་སྣང་བའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་པ། ཐ་དད་ལོག་པའི་གང་ཟག་ལ། ཡུམ་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ། ལྷ་མོ་ལྷ་དགུ་ཡང་དག་ལྡན་པའི། བློ་ལྡན་གང་གིས་རབ་ཏུ་མཆོད་པ། སྲོག་དང་ཐོ་རངས་ལངས་པར་བྱ་སྟེ། དྲན་པས་མི་འཇིགས་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་སྐྱབས་བྱ་བ། བསྐལ་པ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་ཆེ་བ་ཉིད་ནི་ཐོབ་འགྱུར། སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ། དེ་ཡི་དུག་ནི་དྲག་པོ་ཆེན་པོ་དེ་ལ་གནས་པ། ཞི་ཡང་དྲོ་བ་བཟོད་པ་དང་ནི་མཐོང་བ་ཉིད་ཀྱིས། དྲན་པས་རབ་ཏུ་བསིལ་བ་ཉིད་དུ། དོན་དང་རབ་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་། སྒོ་གཉིས་གསུམ་ལྡན་དུ་མངོན་པར་སྦྱོར་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་དང་། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་རོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་སྣ་ཚོགས། དུས་མིན་འཆི་བ་འགྱུར་བ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་དང་། འཕེལ་ཞིང་རྒྱས་པའི་སྟོབས་རྣམས་མ་ལུས་པ། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་སྤེལ་བ་དང་། རྟག་ཏུ་སྦྱོར་བའི་དགེ་སྦྱོར་གཏོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡང་དག་རྫོགས་རིམ་འཕེལ་ཞིང་རྒྱས་པ་དང་། སྐྱེ་བའི་སྐྱེ་བ་དང་ཡང་དགའ་བ་དང་། པདྨ་དམ་པ་ཤིན་ཏུ་མཛེས་ལྡན་གྱི། སྣང་བ་མཐའ་ཡས་བགྱིས་པའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་བདེན་སྟོབས་ཀྱིས། བདག་གི་ཚེ་རབས་ཀུན་ཏུ་སྒྲུབ་པས་ན། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། མྱུར་ཨུཏྤལ་བསྣམས་པའི་སྒྲ་དབྱངས་ཡུམ་སྒྲོལ་མ། དཀྱིལ་འཁོར་སྤྱན་དྲངས་དང་འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་རིགས་བཞི་ལས། ཚུལ་མཆོག་བཟང་པོ་སྤྱན་དྲངས་པ། དེ་འདྲ་ཁོ་ན་བདག་སོགས་གྱུར་པ་ཞིག། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་ཐབས་སུ་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྒྱུ་མ་མཚན་དང་དཔེ་བྱད་ཅན། གསུང་གི་སྒྱུ་མ་ཀ་ལ་པིངྐའི་དབྱངས། ཐུགས་ཀྱི་སྒྱུ་མ་ཤིན་ཏུ་དྭངས་ལ། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། ད་འདིའི་གཤམ་ལ་ཡ། སྒྲུབ་ཐེངས་ཐར་པའི་སྨོན་ལམ། ད་འདི་གཙོ་བོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་གཞི་བཟུང་བྱས་ནས། ཨ་ནི་དེ་སྔ་ང་རའི་ལབ་ཀྱི་ལ་བྲིས་པ་རེད། ཨ་ནི་དེ་ཡིན་དུས་ད་ང་རང་ཚོ་ཅིག་ད་མ་འོངས་པ་ལ་སྒྲུབ་བརྒྱུད་ཀྱི་བསྟན་པ་ཐམས་ཅད་སྒྲུབ་པ་ཉམས་ལེན་ཡག་པོ་ཡོང་ཡག་གི་ཆེད་དུ། དེ་ནས་སྒྲུབ་ཐེངས་ཐར་པའི་སྨོན་ལམ་དེ་མ་ཅིག་འདོན་བཤད་ཀྱི་ཡིན། དེ་ནས་ལུང་འདྲ་པོ་བྱས་ད་ཆགས་འགྲོ་གི་རེད་བ། རྣལ་འབྱོར་གྱི་དབང་ཕྱུག་དཔལ་བཞད་པ་རྡོ་རྗེའི་རྣམ་ཐར་དང་འབྲེལ་བའི་གསོལ་འདེབས་སྒྲུབ་ཐེངས་ཐར་པའི་བ་དན། ན་མོ་གུ་རུ་དེ་བ་ཌཱ་ཀི་ནི་ཡེ། རིགས་རྣམས་ཀུན་གྱི་བདག་པོ་རྡོ་རྗེ་འཆང་། དབྱེར་མེད་ཏེ་ལོ་པ་ཏ་ཏི་ཐུགས་སྲས་ནཱ་རོ་ཁྱབ་བདག་བརྒྱུད་འཛིན་མ་སྟོངས་ཕྱིར། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། སྐྱ་རྔ་རྩ་རུ་ཆུ་མོ་འབྲུག་ལོ། མི་ལ་ཤེར་གྱི་མྱང་ཚ་དཀར་ཆེན་གྱི་སྲས་སུ་བལྟམས། མི་ལ་ཐུབ་པ་དཀར། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། ཆུང་ནས་ཡབ་རྗེ་ཉིན་བཞིན་བྲག་རོང་དང་། དབུས་སུ་བྱོན་ནས་དྲག་སྔགས་སྒྲུབ་མཛད། སྐུ་དགྲ་རྩད་ནས་བཅད་པའི་མཐུ་ཆེན་ལ། གསོལ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། གཡུང་དུ་དགའ་ཞིང་རོང་དུ་ལྷ་དགའི་དྲུང་། རྫོགས་ཆེན་ཞུ་བདེ་འབར་བའི་དྲུང་དུ་བྱོན། ནཱ་རོའི་ལུང་བསྟན་སོགས་ཀྱི་མཚན་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། བླ་མའི་དྲུང་དུ་ཀླུ་སྒྲུབ་དང་མཇལ་དུ་ཕྱིན་སོང་། བཀའ་བཞིན་སྒྲུབ་པའི་ལམ་གཉིས་གསང་མཚན་བཞད་པ་རྡོ་རྗེ་ཞེས་གྲགས་པར། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། ཡུམ་བདེ་སྲིང་མོ་ས་མཐར་འཁྱམས་པ་སོགས། འདུ་བྱེད་རང་སངས་རིག་པའི་ངེས་འབྱུང་གིས། སྒྲུབ་ལ་ལེན་མཛད་པའི་བྱ་རས་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། བྲག་དཀར་སྟག་ཚང་ལ་སོགས་དབེན་གནས་སུ། རས་ཆུང་སྐུ་དང་ས་ཡི་དཀའ་ཐུབ་མཛད། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་ཆེན་མོ་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། ནང་དུ་རྟོགས་པ་མངོན་དུ་གྱུར་པ་ལས། ཕྱི་རུ་ཀ་ལ་པུ་ར་སོགས། བརྩོན་འགྲུས་ཀྱི་གྲུབ་རྟགས་སྟོན་པའི་རྣལ་འབྱོར་ཆེན་པོ་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། བི་ནཱ་ཡ་ཀ་ལྷ་ཆེན་གསུང་རབ་དང་། བྲག་སྲིན་ཚེ་རིང་སོགས་ཀྱི་སྤྲུལ། ཉེ་བ་དབང་དུ་མཛད་པའི་ཧེ་རུ་ཀ་དཔལ་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། ཚེ་རིང་མ་སོགས་ཡེ་ཤེས་ཌཱ་ཀི་ནི་སྐུ་ལ། དགའ་བཞིའི་ཡེ་ཤེས་རྒྱས་པ་ཉི་མ་དང་། མཁའ་འགྲོ་ཡོངས་ཀྱི་ཚོགས་དཔོན་ལ། གསོལ་བ་འདེབས་སོ་སྒྲུབ་ཐེངས་ཐར་པར་ཤོག། བླ་མའི་བཀའ་བཞིན་དུ་སྲིད་གང་ལ་སྐྱོང་བ་བརྩོན་འགྲུས་འདྲེན་པའི་ནཱ་རོ་བོན་སྤྱོད་པ། སྒྲུབ་བརྒྱུད་བསྟན་པའི་བདག་པོ་མི་ལ་གྱི་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་དང་བ་མི་དང་དམ་པ་སེམས་ཀྱི་གསོལ་བ་དམ་པ་ཨ་ནུ་ཐུགས་ཀྱི་གཅིག་ལ་འདྲེས། སངས་རྒྱས་ཀུན་གྱི་ངོ་བོར་སྦྱང་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བའི་དམ་པ་ལ་ཡི་དངོས་སུ་ལུང་བསྟན་པའི་སྐལ་ལྡན་ཐུགས་སུ་ཞུགས་སུ་གསོལ་བ་ཡི་འགྲོ་བ་རྣམས་མཚན་ལྡན་བླ་མ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་ཤོག་ད་ལོ་གཙོ་བོ་བ་སོ་ལས་ངན་གྱི་སྡིག་པའི་རྒྱུན་ལ་གོམས་པའི་གང་ཟག་ཀྱང་ཐར་པ་འདྲེན་པའི་ཟམ་པ་ཆེན་པོ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་མཚན་དུ་ཙམ་གྱིས་སྐྱེ་བ་དེ་ཡིན་པར་ངེས་སོ། མི་འགྲུབ་མི་རུ་ཕྲན་ལ་སོགས་འབྲེལ་ཚད་དུ་ནི་ཡིན་ནོ་ལ། གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་བརྒྱད་ཅུ་རྩ་བཞིར་གསུངས་བསྡུས་པའི་ཚེ་ངོ་མཚར་མཚན་ལྡན་བསམ་གྱིས་མི་ཁྱབ་པ་སྐུ་བཞི་མངོན་གྱུར་རྡོ་རྗེ་འཆང་ཆེན་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་བརྒྱད་པའི་ལུང་བསྟན་དགེ་སློང་འཚོ་བྱེད་ཀྱི་ཐུགས་ཀྱི་སྲས་མཆོག་ཉི་མ་དཀྱིལ་འཁོར། མི་ལའི་མཚན་བཟུང་འཛམ་གླིང་སྒྲོན་མ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རྡོ་རྗེ་རྣལ་འབྱོར་མ་ཡི་རྗེ་བཙུན་གཞན་གྱི་དམ་པའི་མཛོད་དུ་ལུང་བསྟན་དང་ཟླ་བ་ལྟ་བུ་རས་ཆུང་རྡོར་གྲགས་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ། སྐྱིད་ལུང་ཡུལ་དུ་བླ་མ་དང་མཇལ་ནས་དད་པས་སྤྱན་དྲངས་ལ་ཕྱིར་གདམས་པ་ན་སྒྲུབ་གཉིས་ངན་རྫོགས་ཞིང་གཤེགས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་བླ་མར་མཁའ་འགྲོ་ལུང་བསྟན་དུས་སུ་ཆུ་མིག་སྔོན་པོ་འགྲམ་དུ་རྗེ་བཙུན་གྱི་རྗེས་སུ་སྒྲུབ་གཉིས་ཞབས་ཞུ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་གཙང་གི་ཀ་ར་དགའ་ཆེན་མགྲོན་ཁང་དུ་རྗེ་བཙུན་གྱི་ཞིང་ཐེབས་ཆ་ཞིང་སྒྲ་སྒྲུབ་གཉིས་འདུ་འབྲལ་ཚོགས་རབ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་བཀའ་གཏེར་སྦུག་པར་བླ་མ་རྗེ་བཙུན་གྱི་ཤ་བའི་གཟུགས་སྐུ་དམ་པའི་རྒྱུད་སྒྲུབ་སྟེ། འཇའ་ལུས་གཤེགས་པ་མགོན་པོ་རྡོ་རྗེ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ལ་དུ་རྒྱལ་གྱི་ཤེས་རིག་རྣལ་འབྱོར་དུ་རྗེ་བཙུན་གྱི་ཕྱིར་རང་འབར་རེ་སྒྲུབ་གཉིས་མུས་ཀྱི་འབྲི་གུང་རབ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རང་མ་བྱང་ཆུབ་གསུང་གི་ཨེ་ནས་སུ། 16་ལོ་ལ་བླ་མའི་རྗེས་བཟུང་ནས་རང་སྲོག་མངོན་གྱུར་སངས་རྒྱས་སྐྱབས་མཆོག་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ལ་དབུ་པདྨ་རྫོང་གི་ཨེ་ནས་སུ། རྗེ་བཙུན་ཆེན་པོ་དབང་དང་དམ་ལ་སྒྲུབ་ཁང་གཉིས་པ་ཤིང་ཀུན་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ཨེ་ནས་མཆོད་པར་སྒྲུབ་དགོས་པ་རང་དུ་བླ་མའི་རྗེས་བཟུང་དབང་དང་དམ་ལ་སྒྲུབ་པ་གཉིས་པ་གླིང་སྐོར་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་གཉའ་ནང་སྒྲུབ་པ་པོ་གི་ཨེ་ནས་སུ། རྗེ་བཙུན་སྒྲུབ་པ་དབང་དང་དམ་པ་ཞུ། སྒྲུབ་པ་གཉིས་པ་མི་ཁོང་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རིན་པོ་བ་ས་བུ་གི་རྣལ་འབྱོར་དུ་བ་དེ་ཀུན་གྲགས་པ་རྗེ་བཙུན་ཆེན་པོ་བསྟེན། སྒྲུབ་པ་གཉིས་པ་ས་བུ་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ལྷོ་བོ་གོ་རེ་ལ་ཡ་ས་ཡོ་སོ་རྗེ་བཙུན་ལ་དུ་ཆ་ཆེན་འབྲང་པ་ལས། སྒྲུབ་པ་གཉིས་པ་བཀའ་བརྒྱུད་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་བྲག་སྐྱ་རྡོ་རྗེ་རྫོང་གི་ཨེ་ནས་སུ། རྗེ་བཙུན་ཆེན་པོ་རྗེས་བཟུང་བ་དམ་པ་དང་། སྒྲུབ་པ་གཉིས་པ་རང་བྱུང་རས་པ་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་དྲིན་གྱིས་སྟེང་མར་བླ་མ་རྗེ་བཙུན་ལས་གདམས་པ་བསྡུས་པའི་རྟོགས་པ་དང་སྒྱུ་འཕྲུལ་ལྟ་སྒོམ་སྤྱོད་པ་རྡོ་རྗེ་དབང་ཕྱུག་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རང་འགྲོ་ཚེ་གང་ཉིད་ས་ན་སོ་ཞིང་ལ་དེ་ཆ་ཆེན་འབྲང་པ་ལས། སྒྲུབ་གཉིས་ཁྱོད་རེ་ས་མ་དབང་ཕྱུག་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རྗེ་བཙུན་ཆེན་པོ་ཏི་སེ་རི་ཆོས་ལམ་དུ་དབང་དང་དམ་པའི་རྗེས་སུ་བཟུང་བ་ཡི། སྒྲུབ་པ་གཉིས་པ་དམ་པ་ཅན་དབུ་བར་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རྗེ་བཙུན་ཆེན་པོ་སྤྱོད་པ་འཛིན་པ་ཟེར་དེ་ཅིག་སྤྱན་དྲངས་དབང་དང་དམ་པ་དང་། སྒྲུབ་པ་གཉིས་པ་ལས་འཁོར་ཆ་རུ་བར་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ཨེ་ནས་མཆོད་པར་འོམ་བྱུང་ནས་རྗེས་སུ་གསོལ་བ་རྗེ་བཙུན་ཆེན་པོ་རྗེས་སུ་བཟུང་། སྒྲུབ་པ་གཉིས་པ་ལོ་དོན་དགེ་འདུན་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་རྒྱ་ནག་རོ་ཁོ་ནས་རྗེ་བཙུན་དྲུང་ནས་དབང་དང་དམ་པ་ཐོབ། སྒྲུབ་གཉིས་སྐྱོ་གདུང་ཤེས་ཀུན་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་སྐྱེ་བོ་ཉི་མ་རྫོང་གི་ཨེ་ནས་སུ། རྗེ་བཙུན་ཆེན་ནས་དབང་དང་དམ་པ་ཐོབ། སྒྲུབ་གཉིས་འདྲེ་གདོན་སྒྲ་གཅན་བར་འབྱུང་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་འབྲིང་ཚོམས་ནས་སུ་བླ་མ་རྗེ་བཙུན་ཆེན་དབང་དང་དམ་པའི་སྒྱུ་འཕྲུལ་རྣམ་ཚོར། རྣམ་ཚོར་སྒོམ་མཁའ་སྤྱོད་གཤེགས་པ་ཚོ་ལྔའི་རས་ཆུང་མ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་གཉའ་ནང་ན་དྲག་ལམ་རྗེ་དང་བཅས་དད་པའི་མྱུ་གུ་ཆ་ཆེན་འབྲང་པ་ལས། སྒྲུབ་གཉིས་རས་མ་ས་ལེ་འོད་མཆོག་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་མཁའ་འགྲོ་མཚོན་ཆ་ཆུང་ཀུན་སྐྱེ་བ་རུ་རྗེ་བཙུན་ཆེན་ཞལ་གདམས་དཀོན་པའི་ཐུགས་མཁའ་སྤྱོད་གཤེགས་པ་པད་དཀར་འབུམ་ལྡན་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ཡུམ་ཆེན་དཀའ་ཐུབ་ཆེན་པོ་སྒྲུབ་ཆེན་རྗེ་བཙུན་ཆེན་པོ་དམ་པ་ཉམས་སུ་བླངས། སྒྲུབ་གཉིས་ལྕམ་མོ་དཔལ་ཀུན་མཁྱེན་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་གཟུགས་སྐུ་རས་པ་རྟོགས་ལྡན་རྒྱ་མཚོ་དང་གྲུབ་ཐོབ་གོང་ཆེན་སྟོང་རྩ་ལ་སོགས་པ་མི་དང་མི་མིན་དམ་པའི་འཁོར་ཚོགས་ལ་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་ཕག་གྲུ་དུས་མཁྱེན་བར་མཛད་པ་དང་འབྲེལ་དང་གྲོ་གླིང་ཡ་ས་ཤོ་སུ་བ་མར་ཡན་ལ་སོགས་དང་ཡུལ་ཤིང་དང་གསོལ་བ་འདེབས་སོ། སྒྲུབ་བསྟན་ཐར་པ་སྐྱེ་བ་དང་ཚུན་ཡབ་རི་བེ་ར་མགོ་བོ་ཅན་མགོ་ཡ་དགོངས་པ་ལ་སོགས་གནས་གསུམ་གྱི་རི་ཁྲོད་ཉེ་བའི་སྐྱེས་ཆེན་འབུམ་ཕྲག་གིས་བསྟན་པའི་ཚུལ་ཡང་སྒྲུབ་བསྟན་ཐར་པ་སྐྱེ་བ་བྲག་དཀར་ར་དྭགས་སུ་མི་འགྱུར་དྲི་མ་ཚོགས་གླིང་པ་བྲག་དམར་རང་མ་བྱང་ཆུབ་ཚོགས་ལྕང་པའི་རྣམ་པ་བྲག་རྒྱ་བ་དུ་ཡོད་ཚོགས་ཆེ་ཡོད་ཚོགས་ར་ཐུགས་ཀྱི་རྒྱལ་པོར་ཞུ། ཆུ་ཀླུང་ཁྱོན་ཚོགས་སྐྱེས་པ་ཉི་མ་ཚོགས་ཁུ་བྱུག་འོད་ཚོགས་ཁྱིམ་པ་ཆུ་སྐྱེས་ཚོགས་བེ་ཚན་དུ་ཡོད་ཚིག་པ་བཀའ་འདྲི་ཚོགས་ནང་གི་ཡོད་ཚོགས་ར་ཐུགས་ཀྱི་རྒྱལ་པོ་ཞུ། བྱ་བྲག་རྣམ་པ་ལྟ་བུ་སེང་གེ་ཚོགས། བལ་པོ་མ་མོ་ལ་བུ་པདྨ་ཚོགས་ལ་ཀུན་ཏུ་འགྲོ་རྒྱ་མཚོ་ཚོགས་གསང་བའི་ཚོགས་ར་ཐུགས་ཀྱི་རྒྱལ་པོ་ཞུ། སྐྱེས་བུ་གཉིས་སུ་པོ་ཏོ་ནང་པ་ཚོགས་ཡང་ཚོགས་ནས་མ་ཐུགས་ཀྱི་རྒྱལ་པོ་ཞུ། ཡང་ན་གྲུ་བོ་ལ་ཅི་བདུད་འདུལ་བུ་འདྲེ་ཆེན་པོ་དང་ཏི་སེ་བརྩོན་འགྲུས་བུ་ཀན་སུ་བུ་དང་རོང་གི་འོད་ཟེར་བུ་ས་བོ་བུ་དང་སྐུ་དང་ཕོ་རོང་བུ། ཡོངས་གྲགས་ཕུག་ཆེན་གྱི་དམ་པ་རབ་རྗེ་བཙུན་ཆེན་པོ་ལུང་ཟིན་བཙུན་པོ་རྣམས་དབེན་པའི་ཡོན་ཏན་ཚང་ཞིང་བསམ་གཏན་པའི་སྤྱོད་པ་ཞིང་ལ་འཇུག་པ་ཞིག་ཡིན་ཞིང་། འོ་ན་རྗེ་བཙུན་ཆེན་པོ་ཡབ་སྲས་ཀྱིས་བྱིན་བརླབས་པའི་དབེན་པའི་གནས་ཀུན་ཏུ་མཚན་ལྡན་གླུ་དང་བྱ་བྲལ་གྱི་ཀུན་ནས་ལུས་དང་མ་ཡིན་ཞིང་། སྒྲུབ་བརྒྱུད་ཚུལ་བཞིན་བྱེད་པ་རྡོ་རྗེ་ཡི་ལུང་སེམས་བདུད་རྩིར་དྲངས་པའི་མཛའ་ན་མོ་ཚར་ཀོ་ཉེ་ཨང་མོ་ཚེ་རིང་མའི་སྒྲུབ་བརྒྱུད་བསྟན་པ་སྤེལ་བའི་གྲོང་འཛུགས་ཤིང་། སྟོང་པ་འཇིག་རྟེན་ཁམས་སུ་ཇོ་མོ་ལ་བསྟན་པ་ཉི་འོད་བཞིན་དུ་གསལ་བ་དང་བསྟན་འཛིན་བུ་རྣམས་བཤད་སྒྲུབ་ཀྱི་རྒྱུར་ཞིང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ད་ད་རང་ལུང་འབུལ་ཡ་ད་དེ་འདྲའི་ཅིག་རེད་དེ། ཁ་སང་ཁ་ཤས་ཀྱིས་ད་འོ་དེ་འདྲའི་སྔོན་འགྲོའི་ལུང་དེ་འདྲའི་གོ་བ་ཡོད་གསུང་གི་འདུག་ཡང་ཁ་ཤས་ཀྱིས་ནི་ཚེ་སྒྲུབ་ཀྱི་ལུང་དེ་འདྲའི་གོ་བ་ཡོད་གསུང་གི་འདུག་བ། ཨ་ནི་དེ་ཡིན་དུས་ད་ང་རང་ཚོ་ད་རང་དེ་ཐམས་ཅད་ལྷན་དུ་འཛོམས་པའི་སྐབས་ལ་ཕུལ་བཞག་ན། ཨ་ནི་ཁོ་རང་ཚོ་གོ་བ་ཡོད་གསུང་མཁན་ཚོ་ཉམས་ལེན་གནང་མཁན་ཚོ་གནང་གི་རེད། ཨ་ནི་མེད་ནས་ཐམས་ཅད་ལ་ལུང་ཅིག་ཐོབ་པ་ཡིན་དུས། ད་སྤྱིར་བཏང་གི་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ཆོས་དེ་ཚོ་མང་ཆེ་ཞིག་མདོ་སྔགས་ཟུང་འབྲེལ་གྱི་ཆོས་རེད། མདོ་དང་སྔགས་ཀྱི་ ཆོས་གཉིས་ཆར་ཟུང་འབྲེལ་གྱི་ཐོག་ནས་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་མདོ་སྔགས་ཟུང་འབྲེལ་གྱི་ཆོས་དེ་ཉམས་སུ་ལེན་པའི་སྐབས་ལ། དེ་ནི་སྨིན་བྱེད་ཀྱི་དབང་ཟེར་བྱས། ཐོག་མར་ང་རང་གི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་ལ་ཡང་དབང་དེ་ཞུ་དགོས་ཡོད་རེད། ད་དེ་ནས་ལུང་། ད་དེ་དམ་པའི་བརྒྱུད་པ་དེ། ཆོས་ཀྱི་བརྒྱུད་པ་ཅིག་དགོས་རེད་བ། ཆོས་ཁོ་རང་ལ་ཡང་བརྒྱུད་པ་མེད་ན་དེ་ནས་ཆོས་དེ་བརྒྱུད་པའི་བྱིན་རླབས་འཇུག་གི་མེད་པ་ཡིན་དུས་ཙང་ནས། བརྒྱུད་པ་དེ་དགོས་དུས་ཙང་ནས་དེ་ནས་ལུང་བྱས། དེ་ནས་ལུང་དེ་ད་མར་འདོན་པ་དེ་སྒྲ་དེ་རྣམ་པ་ཚོ་སྙན་ཅོག་ལ་གསན་པ་ལྟ་བུ་ཞིག་རེད་བ། དེ་བྱེད་དུས་ད་དེ་ཐོས་པ་རེད། ད་ཐོས་པ། ད་ཐོས་པ་དེ་དེ་ནས་རང་གིས་དངོས་སུ་ཉམས་ལེན་བྱེད་པའི་སྐབས་ལ་བསམ་པ་དང་སྒོམ་པ་ཟེར་མཁན་དེ། ད་སྤྱིར་བཏང་གི་ང་རང་ཚོ་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་སྟངས་དེ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཐོག་མར་ཐོས་པ་ཟེར་མཁན་དེ་མེད་ཀ་དག་རེད། ཐོས་དགོས་ཀྱི་ཡོད་རེད། དེ་ནས་ཐོས་ནས་ཐོས་པའི་དོན་དེ་ལ་ཡང་རང་གི་བསམ་བྱུང་གི་ཤེས་རབ་ཀྱིས་བརྟག་ཞིབ་བྱས་ནས་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་དེ་ནས་འདི་རང་གི་ད་དངོས་གནས་འཚོ་བ་དངོས་ཀྱི་ནང་ལ་ཟུང་འབྲེལ་བྱས་ནས་ཉམས་ལེན་བྱེད་ཡ་དེ་སྒོམ་པ་ཟེར་བྱས་འདི་རེད། དེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་བྱས་པ་ཡིན་ན། དེ་ནི་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་བ། ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་པ་དེ་དེ་ནི་ཆོས་རྣམ་པར་དག་པ་ཅིག་ལ་ཡང་ཕྱིན་པ་རེད། དེ་འདྲ་གསུངས་ཡོད་དུས་དེ་ནི་ང་རང་ཚོ་ད་སྤྱིར་བཏང་གི་ལུང་ཅིག་ཕུལ་རེ་རེད། ཨ་ནི་དེ་ནང་བཞིན་ཁྱེད་རང་ཚོ་སོ་སོ་དཔེ་ཆ་ད་ཕལ་ཆེར་ཕོ་ཊོ་ཀོ་པི་བྱས་ན་འགྲིག་རེད་བ། པར་བརྒྱབ་ན་ཨ་ནི་དཔེ་ཆ་དེ་ཡག་པོ་གཟིགས། ཨ་ནི་གཟིགས་པ་ནང་བཞིན་གྱི་གཙོ་ཆེ་ཤོས་དེ། ད་རང་སོ་སོ་གིས་ཅིག་དེ་འདྲས་བྱས་པ་དེ་ཏོག་ཙམ་ཤེས་ཀྱི་མི་འདུག་ན། ཆོས་གྲོགས་ཕན་ཚུན་རྒྱུས་ཡོད་པ་དེ་འདྲས་ལ་ཡང་ཕར་ཚུར་ཉམས་མྱོང་བྱས་གོ་བསྡུར་བྱས་སྐད་ཆ་དྲིས་པ་ཡིན་ན་དེ་དངོས་གནས་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲས་ཅིག་བྱས་པ་ཡིན་ན་ཨེ་ནི་ད་ཅིག་ད་ད་རེས་དཔེར་ན་ང་རང་ཚོ་སྤྱིར་བཏང་གི་དུས་ཚོད་ཀྱིས་འདང་གི་འགྲིག་པ་མ་རེད་མ་གཏོགས། ཨ་ནི་དཔེ་ཆ་བཞག་ན་ང་རང་ཚོ་ལོ་ཙཱ་བ་དཀོན་མཆོག་ཕུན་ཚོགས་ལགས་ལ་ཆ་མཚོན་ནས་ཞུས་པ་ཡིན་ན། ཁོ་རང་ལྔ་ལྡན་ཆ་ཚང་ཉམས་ལེན་གནང་ཚར་རེད། མཚམས་ཀྱི་སྒྲུབ་པ་བྱས་ཚར་རེད། དེ་འདྲ་ཡིན་དུས་ཨ་ནི་སོ་སོའི་རྒྱུད་ཀྱི་མྱོང་བ་ཅིག་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐད་ཀྱི་ཐོག་ནས་བཤད་པ་ཡིན་ན་དཀའ་ངལ་ཡོད་མ་རེད་བ། ཁ་ཐུག་གསུངས་པ་ཡིན་དུས། ཨ་ནི་ལྷག་པར་དུ་ང་རང་ཚོ་རྒྱ་སྐད་ཟེར་མཁན་གྱི་ཆོས་གྲོགས་རྣམ་པ་ཚོ་ཡིན་ན། ཨ་ནི་ཅིག་དེ་ཚོ་ལ་གོ་བསྡུར་བྱས་ནས་ག་འདྲ་ག་འདྲ་རེད་ཟེར་སྐད་ཆ་དྲི་ཡག་གི་གོ་སྐབས་འདྲ་བོ་དང་། ཡང་ཅིག་མ་ཁོང་རྣམ་པ་ཏོག་ཙམ་གསལ་བཤད་འདྲ་བོ་གནང་ཡག་གོ་སྐབས་བྱུང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ཡིན་ནའི་ད་ལྟ་ང་ཚོ་དུས་ཚོད་དེ་ཏོག་ཙམ་ཞེ་དྲག་གི་རྒྱུན་རིང་པོ་ཟེར་མི་འདུག་ག་ཨ་ནི་དུས་ཚོད་ཅིག་ཨོ་ཙམ་ཡོད་པ་ཡིན་ན། དེ་ནི་ད་མ་ཅིག་བསྐྱར་ཁྲིད་ཀྱི་བཟོ་འདྲ་ཅིག་ཁོང་ཚོ་ལ་ཡང་ཅིག་དེ་འདྲའི་རྒྱ་སྐད་རང་གི་ཐོག་ནས་མ་ཁ་ཐུག་ལ་ཡང་ཁོང་ཚོ་ངོ་སྤྲོད་ཞིག་གནང་ཐུབ་བྱུང་ན་དཔེ་ཡག་པོ་ཡོང་ས་རེད་དེ། ད་ཡིན་ནའི་དེ་ཁྱེད་རང་ཚོ་གནས་ཚུལ་ལ་གཟིགས་ཀྱི་གཟིགས་ཀྱི་གནང་དར་བ་དེ་འདྲ་བྱུང་ན་ནི་དཔེ་ཡག་པོ་རེད། ད་ག་རེ་ཟེར་ན། དངོས་གནས་ཅིག་ང་རང་ཚོ་ཐམས་ཅད་དེང་སང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ལོ་གཅིག་གི་ནང་ལ་དེ་ནས་ཞག་360འི་ནང་ནས་དེ་ནས་ད་ང་རང་ཚོ་ད་ལྟ་ཅིག་འདི་ལོ་མཇུག་དེ་ཉི་མ་10ཙམ་ཅིག་ང་རང་ཚོ་ད་འདྲ་གི་ཆོས་སྒྲུབ་པ་བྱེད་ཡག་དང་ཆོས་ཐོས་ཡག་དང་། ཨ་ནི་ཅིག་ཆོས་ལ་ཡང་དོན་གཉེར་བྱེད་ཡག་གི་གོ་སྐབས་ཅིག་ཡོད་པ་འདི་ཆུད་ཟོས་སུ་མ་སོང་བ། དེའི་ནང་ནས་ཅིག་ཕྲ་ལ་ཕྲན་བུ་ཅིག་ལས་མེད་ནའི་རང་གི་རྒྱུད་ལ་སྦྱར་ཐུབ་ཐབས་ཅིག་གནང་ཐུབ་པ་ཡིན་ན། ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ང་རང་ཚོ་དངོས་གནས་མི་ལུས་ལེན་པ་དེ་དོན་དང་ལྡན་པ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་ནས་ད་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་ཁ་སང་ཁེ་ཉིན་ང་རང་ཚོ་ཕར་ཚུར་ཏོག་ཙམ་ཅིག་འགྲེལ་བཤད་འདྲ་པོ་ཞུས་པ་རེད། ད་ཡིན་ནའི་ཁ་སང་དེ་ཚོ་དེ་ནང་ལས་གཤམ་དུ་བ་དངོས་གནས་དཔེར་ན་འཁྲུལ་པ་ཡེ་ཤེས་སུ་འཆར་བ་དེ་ཚོ་ནང་ལ་གྲུབ་ཐོབ་དེ་འདྲའི་གི་གསུང་མང་པོ་ཅིག་ལུང་དྲངས་གནང་འདུག་བ། དེ་ཚོ་ཁ་ཤས་ཏོག་ཙམ་ང་རས་གང་ཡང་ཤེས་ཀྱི་མི་འདུག་མགོ་ཚོས་ཀྱི་མི་འདུག་དེ་ཡིན་ན་ཡང་ད་ཅིག་དོན་དག་རྡོག་རྡོག་ཞུས་ན། ད་མདོ་ཧྲིལ་གྱིས་འདི་བྲིས་པ་ཡིན་ན། ང་རའི་ངོས་འཛིན་འདྲ་པོ་བྱས་ན། ཨེ་ནི་ལམ་འཁྲུལ་པ་སེལ་བ་ཟེར་མཁན་དེ་དང་། ལམ་འཁྲུལ་པ་སེལ་བ་ཟེར་མཁན་དེ་སྐབས་དེ་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཉམས་ལེན་གྱི་སྐོར་དུ་གསུངས་ཡོད་པའི་བཟོ་འདྲ་ཅིག་དང་། ཨེ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་བའི་སྐབས་ལ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གསུངས་ཡོད་པ་འདྲ་ཅིག་ང་རའི་ངོས་འཛིན་འདྲ་པོ་དེ་འདྲས་ཅིག་ཐོབ་ཀྱི་འདུག་དེ་ཡིན་དུས་སྤྱིར་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་གསུང་འབུམ་ནང་ལས་ཡོང་གི་འདུག་ད་ངས་ཆོས་ཐམས་ཅད་མདོར་ཧྲིལ་སུ་དྲིལ་བ་ཡིན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ལ་འདུས་པ་ཡིན། བྱས་ཙང་ད་ང་རང་ཚོ་ཆོས་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ཁོ་རང་སོ་སོ་རྩ་བའི་རྩ་བ་འཛིན་ས་རུ་ཅིག་ཡ་དེ་ངོས་འཛིན་ཡག་པོ་ཅིག་ཐུབ་དགོས་ཀྱི་ཡོད་རེད། རྩ་བ་ངོས་འཛིན་མ་ཐུབ་པ་ཡིན་ན། དེ་ནི་ཡལ་ག་ཤ་སྟག་ལ་འཇུས་བསྡད་པ་ཡིན་ན། ནི་ཡལ་ག་ཤིང་སྡོང་གཅིག་ལ་ཡལ་ག་ཁྲི་སྟོང་མང་པོ་ཡོད་རེད། ཨེ་ནི་ཡལ་ག་དེ་གའི་དེ་རེ་རེ་ནས་བཅད་དགོས་བྱུང་ན་བཅད་ཡག་དེ་ཁག་པོ་རེད་བ། རྩ་བ་དེ་བཅད་ཐུབ་པ་ཡིན་ན། ཨེ་ནི་ཤིང་གི་སྡོང་པོ་རྒྱས་རེ་ལྟ་བུ་རེད། དེ་ཡིན་དུས་ད་ཅིག་ད་ལྟ་ཕྱག་ཆེན་གངྒཱའི་ནང་ལས་གསུངས་ཡོད་པ། ཨེ་ནི་རྩ་བ་གཅིག་བཅད་ལོ་མ་ཕྲན་བུ་སྐམ་ཟེར། དེ་བཞིན་སེམས་ཀྱི་རྩ་བ་བཅད་གྱུར་ན། ཉོན་མོངས་ཚོགས་འགག་ཨ་ནི་རྣམ་རྟོག་ཡེ་ཤེས་འཆར་ཡག་ད་དེ་འདྲ་ཡོང་གི་རེད་ཅེས་ནས་གསུངས་པ་ནང་བཞིན་རེད། དེ་ཡིན་དུས་རྩ་བ་འཇུག་ས་དེ་ག་པར་འཇུག་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་གཉིས་ཀྱི་ཉམས་ལེན་ཐོག་ལ་ཡང་འཇུག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཡིན་དུས་དེ་ནས་ད་དེ་འདྲའི་གཅིག་གི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་ཉམས་ལེན་བྱས་ཡོང་པའི་སྐབས་དེ། ཨེ་ནས་སྐྱོབ་པ་རིན་པོ་ཆེ་གིས་ད་ཉི་མ་གཅིག་གི་ང་རང་ཚོ་འཚོ་བའི་ནང་ལ་ཡ་ཨེ་ནས་ཉམས་ལེན་བྱེད་སྟངས་རེ་བ་གཅིག་གི་ཐབས་ཤེས་གསུམ་གསུངས་ཡོད་རེད། ཐབས་ཤེས་གསུམ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཐབས་ཤེས་དང་པོ་དེ་གཅིག་ཡིན་ན་ག་རེ་ཟེར་ན། ཞོགས་པ་ཐོག་མར་ང་རང་ཚོ་ཡ་གཉིད་སད་པ་ད་ག་སེམས་ཀྱི་རྣམ་རྟོག་སྐད་ཅིག་མ་དང་པོ་སེམས་ཀྱི་རྣམ་རྟོག་དེ་ངེས་པར་དུ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་དེ་འདྲས་ཀྱི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཡིན་གསུངས་ཡོད་རེད། འདི་གང་ལགས་ཟེར་ན། ང་རང་ཚོ་དཔེར་ན་ད་མཚན་མོ་མར་ཉལ་ནས་ང་ཚོ་རྩ་དང་རླུང་དང་ད་དེ་གས་ཐམས་ཅད་སྟོང་པ་འདྲ་པོ་ཅིག་རེད། ད་དེའི་ཁ་ཐུག་དེ་ཞོགས་ཀས་ནམ་ལངས་ཀྱི་ཁ་ཐུག་དེ་དང་པོ་དེ་ལ་ཨ་ནི་སེམས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་དེ་ཅིག་སྐྱེ་ཐུབ་པ་ཡིན་ན། དེའི་ཉིན་གང་གི་ང་རང་ཚོ་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་དེ་གས་ཐམས་ཅད་བྱང་ཆུབ་སེམས་ཀྱི་ཀུན་སློང་གི་དབང་དུ་གྱུར་པ་ཡིན་དུས། དགེ་བའི་ལས་ག་རེ་བསྒྲུབས་པ་ཡིན་ནའི་རླབས་ཆེན་པོ་ཡོང་ཡག་དང་ཕན་ཡོན་ཆེན་པོ་ཡོང་ཡག་ཅིག་དེ་འདྲས་ཅིག་རེད་གསུངས་ཡོད་རེད་བ། དེ་ཡིན་དུས་ཨ་ནི་ཞོགས་པ་ཡར་བཞེངས་པའི་སྐབས་ལ་བསམ་བློ་དེ་འདྲས་ཅིག་བཏང་ཡག་དེ་གལ་ཆེན་པོ་ཡིན་པ་འདྲ། ད་དེ་ནས་གཉིས་པ་དེ་གཡོན་པ་ཀུན་སྤྱོད་གསུངས་ཡོད་རེད། དེ་ཡིན་དུས་གཡོན་པ་ཀུན་སྤྱོད་གསུང་ཡག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རྩ་བའི་ད་ཅིག་གསང་སྔགས་ཀྱི་མ་རྒྱུད་ཀྱི་དམ་ཚིག་ནས་བཤད་པ་ཡིན་ན། དེ་ནི་ང་རང་ཚོ་ཅིག་ལག་པའི་ཨ་ནི་ཅིག་འགུལ་སྐྱོད་ཡིན་ནའི་འདྲ། རྐང་པ་སྔོན་དུ་སྤོ་ཡག་ལ་སོགས་པ་ཡིན་ནའི་འདྲ། ཐམས་ཅད་གཡོན་དེ་གཙོ་བོ་ཅིག་ལ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་ཡིན་ནའི་གཡོན་པ་ཀུན་སྤྱོད་ཟེར་དུས་ང་རང་ཚོ་དཔེར་ན་ཞོགས་ཀས་ཡར་ཐོག་མར་ལངས་པའི་སྐབས་ལ་ཡིན་ནའི་ལྷམ་གོག་ཅིག་གོན་པ་ཡིན་ནའི་རྐང་པ་གཡོན་མ་དེ་ལྷམ་དེ་སྔོན་ལ་གོན། ཨ་ནི་དུག་ལོག་ཅིག་གོན་པ་ཡིན་ནའི་ཅིག་ཕུ་ཐུང་ཅིག་གོན་པ་ཡིན་ནའི་རྐང་པ་ལག་པ་གཡོན་མ་དེ་སྔོན་ལ་ཡར་བརྒྱུད་ནས་དེ་འདྲའི་བྱས་ནས་ད་རྟག་པར་རེ་ཞིག་གཡོན་པ་དེ་སྔོན་ལ་བེད་སྤྱོད་བཏང་ཡག་ཅིག་གི་གོམས་གཤིས་ཅིག་ཆགས་པ་ཡིན་ན། ད་དེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་གསུངས་འདུག་བ། དེ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ཨ་ནི་ཕུན་སུམ་ཚོགས་པ་ཐམས་ཅད་ཡོང་ཡག་གི་ཅིག་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡོད་པ་འདྲ། ཨ་ནི་གཉིས་ནས་བཤད་པ་ཡིན་ན། ད་ཅིག་ད་དེ་འདྲས་ཅིག་རྟག་པར་གོམས་གཤིས་ཆགས་ཡོང་དུས། དེ་ནི་ང་རང་ཚོ་རྒྱུད་ཀྱི་དྲན་པ་དང་ཤེས་བཞིན། དྲན་ཤེས་དེ་ཚོ་ཅིག་ག་དུས་ཡིན་ནའི་བརྟན་པོ་ཉར་ཐུབ་ཡག་གི་ད་དེ་འདྲས་ཀྱི་སྦྱོང་བརྡར་འདྲ་པོ་ཅིག་རེད་འདུག་ག། དེ་ཡིན་དུས་དྲན་ཤེས་བསྟེན་ཡག་གི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པ་ཡིན་པ་འདྲ། དེ་ནས་ད་གསུམ་པ་དེ་ཡིན་ན། དགོང་དག་ང་རང་ཚོ་མར་གཟིམ་པའི་སྐབས་ལ། དེ་ནས་ལྟུང་བ་ཞག་ཏུ་མི་འཇོག་པ་གསུངས་འདུག། དེ་ནས་ལྟུང་བ་ཞག་ཏུ་མི་འཇོག་པ་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་ང་རང་ཚོ་ཐམས་ཅད་ཆོས་པ་རེད། ནང་པ་སངས་རྒྱས་པ་རེད། ད་དེ་ཡིན་དུས་མགོ་ཅིག་སྐྱབས་འགྲོའི་བསླབ་བྱ་ནས་བཟུང་སྟེ། དེ་ནས་ཐ་ན་ཅིག་དངོས་གནས་གསང་སྔགས་ཀྱི་དེ་ནས་དབང་ལ་སོགས་པ་དེ་འདྲས་ཞུས་པའི་སྡོམ་པ་དང་དམ་ཚིག། ཨེ་ནས་ཕྱི་སོ་ཐར་ནང་བྱང་སེམས་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ལ་སོགས་པ་དེ་འདྲས་དང་། ཨེ་ནས་འགལ་བ་དང་ཉམས་པ་ལ་སོགས་པ་དེ་འདྲས་ཡོང་སྲིད་པ་རེད། ག་རེ་ཟེར་ན་ང་རང་ཚོ་ཐམས་ཅད་སོ་སོ་སྐྱེ་བོ་ཡིན་དུས་ཨེ་ནས་ཡོང་སྲིད་པ་རེད། དེ་ཡོང་བ་ཡིན་ན་ཡང་དགོང་དག་མར་གཟིམ་ཁ་ལ་མོ་དེ་ཕྱོགས་བསྡོམས་ཅིག་བརྒྱབ་ནས། དེ་རིང་རང་གི་ལས་ཀ་འདྲ་པོ་ག་འདྲས་ཅིག་བྱས་འདུག། དགེ་བ་མང་ཆེ་བ་བསྒྲུབས་འདུག། མི་དགེ་བ་མང་ཆེ་བ་བྱས་འདུག། ཨ་ནི་དགེ་བ་འདྲ་པོ་ཡག་པོ་བསྒྲུབས་ཡོད་ན་རང་གིས་རང་ལ་རྗེས་སུ་ཡི་རང་འདྲ་པོ་བྱས། ཨ་ནི་གལ་སྲིད་ཉི་མ་དེའི་རིང་ལ་རང་གི་སྡོམ་པ་དང་དམ་ཚིག་ཉམས་པ་དང་ཆག་པ་ལ་སོགས་པ་དེ་འདྲའི་སྡོམ་པ་དམ་ཚིག་དང་འགལ་བ་དེ་འདྲ་བྱུང་ཡོད་ན། ཨ་ནི་དེ་ཡང་ཨ་ནི་བཤགས་པ་བྱེད། དཔེར་ན་ཡིག་བརྒྱ་ལ་སོགས་པ་དེ་འདྲའི་གསུངས་ནས། དེ་ནི་སེམས་ཀྱི་འགྱོད་བཤགས་ཡག་པོ་བྱས་ནས་བཤགས་པ་བྱེད། བཤགས་སྡོམ་བྱས་པ་ཡིན་ན། དེ་ནི་ལྟུང་བ་དེ་དང་རང་ཉིད་ཞག་པོ་མ་འགྲོགས་པ་རེད། ད་ག་རེ་ཟེར་ན་ལྟུང་བ་དེ་རིང་བྱུང་བ་དེ་དོ་དགོང་བཤགས་ཚར་རེད། བྱས་ཙང་དེ་ལྟུང་བ་ཞག་དང་མི་འགྲོགས་པ། དེ་གནད་འགག་གཅིག་ཡིན་གསུངས་འདུག། ད་འདི་དངོས་གནས་ཀྱི་ཡིན་ཐག་ཆོད་རེད། ག་རེ་ཟེར་ན་ང་རང་ཚོ་ཆོས་དངོས་འབྲེལ་བྱེད་མཁན་གང་ཟག་ཅིག་ཡིན་ན། དུས་རྒྱུན་དུ་རང་གིས་རང་ལ་ཡང་སེ་ཡང་སེ་བརྟག་དཔྱད་བཏང་ཡ་དེ་དང་། རང་གིས་རང་ལ་ཕྱོགས་བསྡོམས་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ལྟུང་བ་ཞག་ཏུ་མི་འཇོག་པའི་དེ་ཕྱག་ལེན་དེ་རྒྱུན་མཐུད་ནས་གནང་པ་ཡིན་ན། ང་རང་ཚོ་ཉམས་ལེན་ཡར་རྒྱས་འགྲོ་ཡག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ད་ད་རེས་ཆོས་གྲོགས་མང་པོ་ཅིག་ད་འདིར་ཕེབས་པ་ཐམས་ཅད་མང་ཆེ་ཕྱི་རྒྱལ་ནས་ཕེབས་པ་ཤ་སྟག་རེད། ཨ་ནི་ད་དངོས་གནས་སོ་སོ་སོ་གི་ཅིག་གནམ་གྲུའི་པ་སེ་གཟིགས་ཡག་ལ་སོགས་པ་འགྲོ་སོང་མང་པོ་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལུས་སེམས་ཀྱི་ཐོག་གི་དཀའ་ངལ་མང་པོ་མྱངས་ཡོད་རེད། དེ་ཡིན་ན་ཡང་ད་ཅིག་འདིར་ཕེབས་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པ་འདི་འདྲའི་ཅིག་གི་ནང་ལ་ཡ་ཨ་ནི་བཞུགས་ཐུབ་པ་དང་ཉམས་ལེན་གནང་ཐུབ་པ་དེ་ཚོ་ཡང་དེ་ནི་དངོས་གནས་ཅིག་དོན་མེད་ཆུད་ཟོས་སུ་ཕྱིན་ཡོད་མ་རེད། དངོས་གནས་ རང་གི་མི་ཚེ་ནང་ལ་དོན་ཆེན་པོ་ཅིག་གྲུབ་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཁྱེད་རྣམ་པ་ཅིག་དཀའ་ངལ་ཁྱད་བསད་བྱས་དེ་འདྲ་ཕེབས་པ་དེ་ལ་ཡ་དེ་ནི་ངས་ང་རང་རང་གི་ངོས་ནས་བཤད་ནས་དངོས་གནས་ཡག་པོ་རེད་བསམ་པ་ཅིག་གི་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་དེ་ནི་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་འོ་ད་ཅི་ངས་ལྔ་ལྡན་གྱི་ད་སྔོན་འགྲོ་དང་དེ་གའི་ལུང་འདྲ་པོ་ཕུལ་བ་རེད། དེ་ནི་ངས་ད་ལྟ་ཅིག་ལྔ་ལྡན་གྱི་ལུང་དང་དེ་གའི་ཆ་ཚང་ཞུ་ས་དེ་པད་འབྱུང་རྡོ་རྗེ་འཆང་རེད། དེ་ནི་པད་འབྱུང་རྡོ་རྗེ་འཆང་ཟེར་ན་དེའི་སྐུ་པར་འདི་རེད། དེ་ནི་ཡང་ང་རང་ཚོ་ཆོས་གྲོགས་ཚོ་ཁྱེད་རང་ཚོ་སོ་སོ་ཁ་པར་ནང་ལ་པར་བརྒྱབ་ནས་འགྲིག་གི་རེད་བ། འོ་ད་ང་ཚོ་ལྔ་ལྡན་གྱི་བརྒྱུད་པ་འདྲ་པོ་དེ་བླ་མ་ག་ནས་རེད་ཟེར་ན་དེ་ནི་པད་འབྱུང་རྡོ་རྗེ་འཆང་ནས་མར་བརྒྱུད་པ་རེད་བསམ་པ་ཅིག་ཡོང་གི་རེད་བ། དེ་ཡིན་དུས་ཡང་ཅིག་བརྒྱུད་པའི་བླ་མ་རྩ་བའི་བླ་མ་དེ་འདྲའི་དྲན་གསོ་ཡག་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་དངོས་གནས་པད་འབྱུང་རྡོ་རྗེ་འཆང་ལྟ་བུ་དེ་འདྲ་ཡིན་ན་བསམ་གྱིས་མི་ཁྱབ་པ་དངོས་གནས་བདག་ཉིད་ཆེན་པོ་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའ་ཆེན་པོ་རྣལ་འབྱོར་གྱི་པའི་གྲུབ་པའི་དབང་ཕྱུག་ཆེན་པོ་ད་དངོས་གནས་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་དུ་གྱུར་བསྡད་པ་དེ་འདྲ་ཅིག་རེད། དེ་ང་ཚོ་དངོས་གནས་མྱོང་ཚོར་གྱི་ཐོག་ནས་ཡང་ཡོད་རེད། ད་པད་འབྱུང་རིན་པོ་ཆེ་བཟོ་འདྲ་དེ་འདྲའི་སྐུ་མདུན་ལ་ཡང་བཅར་བ་ཡིན་ན་དེ་ནི་ང་རང་ཚོ་ད་ལྟའི་འཇིག་རྟེན་ཚེ་འདིའི་ཅིག་དེ་འདྲའི་གི་བསམ་པའི་སྣང་བ་དང་འདི་ཐམས་ཅད་རང་བཞིན་གྱིས་འགག་འགྲོ་ཡ་ཅིག་ཡོད་རེད། དེ་ལྟ་བུ་འགག་འགྲོ་ཡ་དེ་དངོས་གནས་ད་འདི་ཨ་ནི་རིན་པོ་ཆེ་ཁོང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་གྱི་བྱིན་རླབས་དེ་ཡིན་ས་རེད་འདུག་བ། དེ་འདྲ་ཡིན་དུས་ནི་ཁྱེད་རང་ཚོ་སྐུ་པར་འདི་འདྲའི་པར་རེ་བརྒྱབ། ཨ་ནི་ཁ་པར་ནང་ལ་ཉར་གྱི་ཡིན་ནའི་རྒྱུན་དུ་པད་འབྱུང་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་གནང་ན་ཨ་ནི་དེ་ང་ཚོ་བརྒྱུད་པའི་བྱིན་རླབས་དེ་འཇུག་ཡོང་གི་རེད། ད་ད་ལྟ་ང་ཚོ་གཤམ་ལ་ཡ་ད་བསྔོ་བ་བསྡུས་བསྡུས་ཅིག་གནང་། དེ་ནས་ད་རེས་ང་རང་ཚོ་ད་ཆོས་ཐུན་འདིའི་མཇུག་སྒྲིལ་བ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་གསུམ་སྒོམ་འཛིན་གྱུར་ཅིག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་ལམ་སྟོན་དགེ་བ་ཅི་བསྒྲུབས། ས་བཅུའི་མགོན་པོ་འབྲི་གུང་རིན་ཆེན། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། ཨོ་ཐུགས་རྗེ་ཆེ།